ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ཁྱེད་རང་ཚོ་བཤེས་སྤྲིང་གི་སློབ་ཚན་གྱི་མཚམས་འདྲ་བོ་འདི་དེ་ལ་སླེབས་ཡོད། ཨོ་ཏེས་ཀོ་ང་ལ་ཤེར་བྱེད་མི་འདུག་ངས། ད་མཐོང་གི་འདུག་མཐོང་འདུག་ལ། ཡི་གེ་མཐོང་འདུག་ཨོ་ཡ། ད་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་བསམ་གཏན་དང་དེ་བཞིན་ཤེས་རབ་གཞན་མིན་ཕ་རོལ་ཕྱིན་ཟེར་ཆོག་འོ་ད་འདི་ང་ཚོ་ཁ་སང་མཚམས་འདྲ་བོ་འདི་དེ་སླེབས་བསྡད་རེད། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་དེ་འགྲེལ་བཤད་དེ་བརྒྱབ་ཚར་རེད། ད་ང་ཚོ་དེ་རིང་མ་བཤད་དེ་བརྩོན་འགྲུས་ཆགས་དེར་བརྩོན་འགྲུས་མཁྱེན་སོང་། བརྩོན་འགྲུས་ལབ་ཡ་དེ་བཤད་རེད། ད་བརྩོན་འགྲུས་དེ་ལ་ཡ། ད་བརྩོན་འགྲུས་ལབ་ན་ག་འདྲས་ཅིག་ལབ་དགོས་རེད། ཨ་ལས་དང་པོ། མཁྱེན་སོང་། བརྩོན་འགྲུས་ལབ་ན་ག་འདྲས་ཅིག་ལབ་དགོས་རེད། འདི་འགྲེལ་བཤད་དེ་མ་ཞུས་ན། ད་བརྩོན་འགྲུས་ལབ་ན་ང་རང་ཚོ་ནམ་རྒྱུན་ཅིག་ག་ལབ་ཡིག་ཚད་ཁ་ཐུག་ལ་ཨ་ནི་ཅིག་སློབ་སྦྱོང་ཞེ་པོ་བྱས་ཏེ་འདི་ཚོ་ལ་བརྩོན་འགྲུས་སྐད་ལབ་གི་མ་རེད་ད། མཁྱེན་སོང་། ཁོ་བྱེད་ཀྱི་འདོད་པ་ཡོད་མ་རེད་བ། མ་བྱེད་རང་བྱེད་བཟོ་འདྲ་ཆགས་ནས་བྱེད་ཀྱི་ཡོད་རེད། ད་འདི་ལ་བརྩོན་འགྲུས་སྐད་ལབ་གི་མ་རེད། བརྩོན་འགྲུས་ལབ་ན། སྤྱིར་བཏང་ནས་སྤྲོ་བའི་བསམ་པ་ཅིག་དགོས་ཀྱི་ཡོད་རེད། ད་སྤྲོ་བའི་བསམ་པ་ལབ་ན་ཁོ་བྱེད་འདོད་ཀྱི་བསམ་བློ་འདི་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་རེད་ད། འདི་མེད་ན་ཨ་ནི་བརྩོན་འགྲུས་རྩ་བ་ཉིད་ནས་རིག་གི་ཡོད་མ་རེད། བྱས་ཙང་བརྩོན་འགྲུས་ལབ་ཡ་དེ་དེ་འདྲ་ཅིག་དགོས་རེད་ཞུ་ཡ་ཡིན། ད་ག་རེ་ཡིན་ན་ཅིག་མ་བྱེད་འདོད་ཀྱི་བསམ་བློ་འདི་ཤུགས་ཆེན་པོ་ཡོད་པ་མ་ཟད། ད་བྱེད་འདོད་ཀྱི་བསམ་བློ་དེ་ལ་གཉིས་ཡོང་གི་རེད་བ། ལས་ཀ་སྡུག་པའི་ཕྱོགས་ལ་བྱེད་འདོད་ཀྱི་བསམ་བློ་ཞིག་སླེབས་ཀྱི་རེད། ལས་ཀ་ཡག་པའི་ཕྱོགས་ལ་བྱེད་འདོད་ཀྱི་བསམ་བློ་གཉིས་སླེབས་ཀྱི་རེད་བ། བྱས་ཙང་བརྩོན་འགྲུས་ཀྱི་གོ་དོན་ག་ལ་རེད། དགེ་བ་ལ་སྤྲོ་བའོ་ཞེས་སོ་རེད། ལས་ཀ་ཡག་པའི་ཕྱོགས་ལ་དགེ་བའི་གི་བྱ་བ་ཅིག་བྱེད་ཡ་ལ་ཡ་ཨ་ནི་སྤྲོ་བ་ཡོད་པ་ཡིན་ན་ཨ་ནི་བརྩོན་འགྲུས་ལབ་ཀྱི་རེད། ད་བརྩོན་འགྲུས་ལབ་ན་དོན་དག་རྡོག་རྡོག་རེད་དེ་ད། བྱས་ཙང་ང་རང་ཚོ་ཁ་ཤས་ཡ་སྡུག་པའི་ཕྱོགས་ལ་མི་ལ་སེམས་པ་ནག་པོ་བྱེད་ཡ་ད། འོ་ད་ག་རེ་ཡིན་ན་འདི་འདྲའི་ཕྱོགས་ལ་བྱེད་ཡ་ལ་དཔེ་དགའ་ཞིང་སྤྲོ་ཞིང་དཔེ་དེ་ག་རེ་གཉིད་མ་ཁུག་ནས་བྱེད་བསྡད་མཁན་དེ་འདྲ་ཡོད་རེད་ད། ད་འདི་ཚོ་སྤྲད་དེ་བརྩོན་འགྲུས་སྐད་ལབ་གི་མ་རེད་མཁྱེན་སོང་། འོ་དེ་ཡིན་གཅིག་མིན་གཅིག་ཀྱང་སེམས་ལ་བཞག་བརྩོན་འགྲུས་ལབ་ཡ་ནི་ག་རེ་དགེ་བའི་གི་བྱ་བ་བྱེད་ལ་ཡ་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཅིག་སོ་སོ་གི་ག་ལ་ཁེ་དང་གྱོང་ཟེར་ཞིག་ཏོ། ཁེ་དང་གྱོང་ཟེར་ཡ་དེ་ཤེས་པའི་ཐོག་ནས་ད་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་སླེབས་ན་ད་བརྩོན་འགྲུས་ལབ་པ། བརྩོན་འགྲུས་ལབ་ན་འདི་འདྲ་འདྲ་བོ་ཞིག་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་འདི་བརྩོན་འགྲུས་ཁྱེད་རང་ཚོ་དེབ་ནང་ལོགས་ལ་ཡར་མར་སུ་འགྲོ་ན། བརྩོན་འགྲུས་ལབ་ན་འདི་བྲིས་དང་། བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་ཟེར་ན་ག་འདྲ་ཞིག་ལ་གོ་བ་ལབ་ན་དགེ་བ་ལ་སྤྲོ་བ་ཟེར་ཞིག་གོ་བ་རེད་ཟེར་གོ། ད་བརྩོན་འགྲུས་འདི་ལ་རིགས་གསུམ་ཡོང་གི་འདུག་གོ་ཆའི་གི་བརྩོན་འགྲུས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། ད་ང་རང་ཚོ་བརྩོན་འགྲུས་ལབ་ཡ་འདི་རེད་བ། སྦྱིན་པ་བཏང་བ་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་སྲུང་བ་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། བཟོད་པ་སྒོམ་པ་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། བསམ་གཏན་སྒོམ་པ་ལ་ཡང་བརྩོན་འགྲུས་དགོས་ཀྱི་ཡོད་རེད། བརྩོན་འགྲུས་དགོས་ཀྱི་ཡོད་རེད། ཤེས་རབ་ཨ་ནི་གི་ཉམས་ལེན་ཡག་པོ་ཡོང་བ་ལ་ཡང་བརྩོན་འགྲུས་དགོས་པ། བརྩོན་འགྲུས་འདི་ཡོན་ཏན་ཐམས་ཅད་ཀྱི་རྩ་བ་འདྲ་བོ་ཅིག་རེད། ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡ་ཅིག་ག་ལ་ཆོས་ཕྱོགས་ཀྱི་ཉམས་ལེན་ཙམ་མ་ཡིན་པར་ང་རང་ཚོས་ད་ལྟ་སློབ་སྦྱོང་བྱེད་བསྡད་པའི་མཐོ་རིམ་སློབ་གྲྭ་ནང་སློབ་སྦྱོང་བྱེད་བསྡད་པ་དེ་ཚོ་གང་སློབ་སྦྱོང་ག་རེ་ཡོང་གི་ཡོད་ན་བརྩོན་འགྲུས་མེད་ན་ཨ་ནི་སློབ་སྦྱོང་ག་རེ་ཡིན་ནའི་ཡག་པོ་ཡོང་གི་མ་རེད་ད། ཅིག་བྱེད་ཀ་བྱེད་ན་ཡང་མཐར་འཁྱོལ་བ་ཅིག་དང་སྤུས་དག་པོ་ཅིག་དང་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། བྱས་ཙང་བརྩོན་འགྲུས་ལབ་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་ན་བརྩོན་འགྲུས་ཡོང་བ་ལ་ག་རེ་བྱེད་དགོས་རེད། བརྩོན་འགྲུས་ཡག་པོ་ཡོང་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ལབ་པ་ཡིན་ན། བརྩོན་འགྲུས་ཡག་པོ་ཡོང་ཡ་ལ་ཐབས་ཤེས་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་ཁེ་དང་གྱོང་ཟེར་དེ་ཤེས་འོང་ད། ཁེ་དང་གྱོང་། བརྩོན་འགྲུས་བྱས་པ་ཡིན་ན་སློབ་སྦྱོང་བྱས་པ་ཡིན་ན་སོ་སོ་ལ་ཁེ་བཟང་ག་རེ་འདུག་སློབ་སྦྱོང་མ་བྱས་ནས་བསྡད་པ་ཡིན་ན་སོ་སོ་ལ་གྱོང་ག་རེ་འདུག་ཁེ་དང་གྱོང་གཉིས་དེ་ཡག་པོ་ཤེས་པ་ཡིན་ན། ད་སོ་སོ་ལ་ཁེ་བཟང་ཡོད་པ་དེ་ཤེས་པ་ཡིན་ན་ཨ་ནི་སུ་ཡིན་ན་ཡང་མ་བྱེད་ཀྱི་བསྡད་ཀྱི་མ་རེད་བ། ང་ཚོ་ནམ་རྒྱུན་སློབ་སྦྱོང་བྱས་བསྡད་མང་པོ་ཅིག་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་ད་ང་ཚོ་སློབ་གྲྭ་འགྲོ་དགོས་རེད། ཕ་མས་ཀྱིས་བཏང་གི་ཡོད་རེད། ཨ་ནི་བྱེད་དགོས་ཀྱི་རེད། ཡིག་ཚད་ཟེར་ཞིག་འཕྲོད་དགོས་ཀྱི་རེད། མ་འོངས་པ་ལ་ལས་ཀ་རག་དགོས་ཀྱི་རེད་ཟེར་འདི་འདྲའི་གི་བསམ་བློ་འདྲ་བོ་ཞིག་མ་གཏོགས་ཡོད་མ་རེད་བ། དེ་སློབ་སྦྱོང་འདི་ཁོ་རང་སོ་སོ་ལ་ཅིག་ག་ལབ་དགོས་རེད། སོ་སོའི་གི་ཀླད་པ་ཟེར་དེ་སྤྱང་རུ་བཏང་གི་ཡོད་པ་དང་སོ་སོའི་ཀླད་པ་འདི་སྤུས་དག་རུ་བཏང་གི་ཡོད་པ་དང་ཡག་པོ་ཡིན་པ་དང་སོ་སོ་ལ་ཁེ་བཟང་ཅིག་ཡིན་པ་དང་སོ་སོ་ལ་དགོས་མཁོ་ཅིག་ཡིན་པ། འདི་གས་དེ་ང་ཚོ་ཡག་པོ་ཅིག་ར་མ་འཕྲོད་པ་དེ་ལ་བརྩོན་འགྲུས་སྤུས་དག་པོ་དེ་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་བརྩོན་འགྲུས་སྤུས་དག་པོ་ཅིག་ཡོང་བ་ལ་བརྩོན་འགྲུས། མི་གཅིག་གིས་འདི་སློབ་སྦྱོང་འདི་ལ་སོ་སོའི་ཁེ་ཕན་ཡིན་པ་ཤེས། སོ་སོའི་གི་དོན་དག་ཡིན་པ་དེ་ཤེས་པའི་ཐོག་ནས་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ན་མི་འདི་ལ་སློབ་སྦྱོང་བྱེད་ལབ་ནས་ག་དུས་ཡིན་ན་དེད་ཤ་བཏང་དགོས་མ་རེད། དགེ་རྒན་གྱིས་དེད་དགོས་མ་རེད། ཕ་མས་ཀྱིས་དེད་དགོས་མ་རེད། སུ་གཅིག་དེད་དགོས་མ་རེད། ཁོ་ད་རྒྱུ་མཚན་ཤེས་པའི་སྒོ་ནས་ བསམ་བློ་ཐོངས་པའི་སྒོ་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་ང་ཚོ་ད་ལྟ་སློབ་སྦྱོང་མ་བྱས་དེ་སློབ་སྦྱོང་བྱས་བྱས་ལ་དེ་ཤ་བཏང་བསྡད་ཅིག་བྱེད་སྙིང་མ་བྲོ་ན་བྱེད་བསྡད་ད་ཡིག་ཚད་ཁ་ཐུག་ལ་བྱེད་བསྡད་དེ་གི་བརྩོན་འགྲུས་ཆགས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ད་སློབ་སྦྱོང་ལ་དབྱིངས་ཅིག་ཐོག་ནས། དབྱིན་ཇིའི་ཚིག་ལ་ཞུ་ན། Education ལབ་པ་ར། Knowledge itself is enjoyment ལབ་ཀྱི་ར། ང་རང་ཚོ་རྩེད་མོ་རྩེ་དུས་ཁོ་ར་རྩེད་མོ་ལ་དབྱིངས་ཅིག་སླེབས་འདུག་དེ་ནང་བཞིན་སློབ་སྦྱོང་ལ་ཡང་ཁོ་ར་དབྱིངས་ཅིག་སླེབས་བྱས། འདི་འདྲས་ཀྱི་ད་བྱེད་ཡས་ཀྱི་བསམ་བློ་དེ་སླེབས་པ་ཡིན་ན་ཨ་ནི་ད་དངོས་གནས་དྲང་གནས་བརྩོན་འགྲུས་ཟེར་ཡ་དེ་སླེབས་ཀྱི་ཡོད་རེད། གཞན་བརྩོན་འགྲུས་སླེབས་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་བརྩོན་འགྲུས་ཟེར་ཡ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རིགས་གསུམ་དང་དེ། གོ་ཆའི་བརྩོན་འགྲུས་ལབ་ཡ་དང་། ད་གོ་ཆ་གི་བརྩོན་འགྲུས་ལབ་ཡ་དེ་ལ་སླེབས་པ་ཡིན་ན་ཨ་ནི་བརྩོན་འགྲུས་ནང་ནས། གོ་ཆའི་བརྩོན་འགྲུས་དེ་སླེབས་པ་ཡིན་ན་ད་བརྩོན་འགྲུས་དེ་ད་ག་དུས་ཡིན་ན་ཞུམ་ཡ་མེད་མཁན་གྱི་བརྩོན་འགྲུས་ཅིག་རེད་ད། དཔེར་ན་ཆ་བཞག་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་གསུངས་པ་རེད། བྱས་ཙང་། བྱས་ཙང་ད་ཇི་སྲིད་ནམ་མཁའ་གནས་གནས་པ་ལ་སེམས་ཅན་གནས་ཀྱི་རེད། ང་སེམས་ཅན་གྱི་ཆེད་དུ་ལ་འཁོར་བ་ནང་བསྡད་ནས་སྡུག་བསྔལ་ག་ཚོད་མྱོང་གི་ཡིན་ན་མྱོང་གི་ཡིན་ཟེར་དེ་འདྲས་ཀྱི་སེམས་ཤུགས་ཆེན་པོ་ཅིག་སླེབས་ཚར་ན། ད་མི་འདི་ལ་སྡུག་བསྔལ་ལབ་ཡ་དེ་ད་ཁེ་པོ་ཅིག་ཡོད་མ་རེད། ད་ཁོ་སྡུག་བསྔལ་ལབ་ཡ་དེ་ཚོར་གི་ཁོ་རང་མ་རེད། བྱས་ཙང་། བརྩོན་འགྲུས་ཟེར་ཡ་དེ་འདི་འདྲས་རེད་ད། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་ག་ལབ་རེད། སློབ་སྦྱོང་བྱས་ན་དཀའ་ལས་ཏོག་ཙམ་ཡོད་རེད་བ། དྲང་པོ་བྱས་ན། ཡིན་ན་དཀའ་ལས་འདི་ལ་ཉོབ་ནས་བརྩོན་འགྲུས་བསྟེན་དགོས་མ་རེད། ད་ལྟ་རྡོག་རྡོག་འདྲ་བཤད་པ་ཡིན་ན། བྱས་ཙང་ངས་ནམ་རྒྱུན་རྟག་པར་འདྲ་བཤད་བསྡད་ཀྱི་ཡོད། མི་ཁ་ཤས་ཀྱིས་དཀའ་ལས་རྒྱབ་སྟངས་ལ་ལྟ་ན། དོན་དག་ཅི་ཡོད་མ་རེད། དཀའ་ལས་རྒྱབ་སྟངས་དེ་ལ་དོན་དག་ཅི་ཡོད་མ་རེད་ད། ད་དཔེར་ན་ངས་རྟག་པར་ཞིག་ལབ་བསྡད་ཀྱི་ཡོད། ཞིང་པ་ཟེར་ཡ་དང་། ཨ་ནི་ཚོང་པ་ཟེར་ཡ་དང་། ད་འདི་འདྲ་འདུག་ཨ། ད་ཉ་པ་ཟེར་ཡ་དང་། དཀའ་ལས་ག་ཚོད་རྒྱག་གི་འདུག་དེ་དོན་དག་ཆེན་པོ་དེ་འདྲ་ཁྱད་ཡོད་མ་རེད། ཉ་པ་དེ་ཚོ་ཡིན་ན་དཔེར་ན་ཁྱེད་རང་ཚོ་ཅེ་ནའི་དེ་བར་འགྲོ་དང་རྒྱ་མཚོའི་ཁ་དེ་བར་ལྟ་དང་། ཉ་པ་དེ་ཚོ་ཞོགས་ཀས་ཆུ་ཚོད་2་པ་3་པ་ལངས་ནས་རྒྱ་མཚོའི་ནང་ལ་འགྲོ་ཅིག་ཉ་ཟིན་པ་འགྲོ་གི་རེད། ཨ་ནི་ནམ་ཟིན་ལ་མ་ཟིན་ལ་རྒྱ་མཚོའི་མཐའ་ལ་སླེབས་ཀྱི་རེད། ཨ་ནི་ཉ་འདི་གའི་ཚང་མ་མར་བཏོན། གྲུ་གཟིངས་ཕྱི་ལོགས་ལ་མར་བཏོན་བྱེད་ཀྱི་རེད། ད་ཨ་ནི་བསྡད་ལོང་ཡོད་མ་རེད། ད་ཉ་འདི་ཁྱེར་ནས་ཡང་ཕིཤ་མར་ཀེཊ་ལ་འགྲོ་རན་ཚར། ད་ཚོང་རྒྱག་ག་འགྲོ་དགོས། ད་ཉ་འདི་གའི་འདི་ཁྱེར་ནས་འགྲོ། ཇ་འདྲ་ཞིག་བཏུང་ཁྱེར་ནས་འགྲོ་ཤེས་ར། ཨ་ནི་ཕ་གིར་ཉི་མ་ཉིན་གང་ཚོང་དེར་ཉིན་གུང་ཆུ་ཚོད་3་པ་བར་ཚོང་གི་ཡོད། དེ་ནས་དགོང་དག་བར་དུ་ངལ་གསོ་ཏོག་ཙམ་རྒྱག་ཡང་དགོང་དག་མཚན་ནག་གོ་ལ་ཡང་ཉ་ཡི་དྲ་བ་འདི་གའི་རྒྱ་མཚོ་ནས་ཕར་གཡུག་ག་འགྲོ་དགོས་ད། བྱས་ཙང་བསྡད་ལོང་ཅང་ཡོད་མ་རེད། དཀའ་ལས་རྒྱག་གི་རེད། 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 ཨ་ནི་ཞིང་པ་དེ་ཚོ་ད་ཚོང་པ་དེ་ཚོ་དཀའ་ལས་རྒྱག་གི་རེད། དཀའ་ལས་རྒྱག་པ་ནང་བཞིན་གྲུབ་འབྲས་ག་རེ་ཡོད་རེད། ད་མི་ཚེ་འདིའི་ལྟོ་གོས་ཏོག་ཙམ་དང་ཏོག་ཙམ་གྲུབ་ཅིག་རག་གི་ཡོད་ཀྱི་རེད། དགོང་དག་ཆང་རག་ར་བཏུང་། ཨ་ནི་ཅིག་སོ་སོའི་སྤུ་གུ་དང་ད་སོ་སོའི་གི་ད་ཆུང་མ་གསོ་ཐུབ་འདྲ་བོ་ཅིག་མ་གཏོགས་གང་ཡང་ཡོད་མ་རེད། ང་ཚོའི་གི་དཀའ་ལས་རྒྱག་ཡ་དེ་ཁོང་ཚོའི་གི་དཀའ་ལས་ནང་བཞིན་ཅིག་ང་ཚོས་རྒྱབ་བྱས་སློབ་སྦྱོང་སྒང་ལ་ཤེས་ཡོན་སྒང་ལ་དཀའ་ལས་ཤིག་རྒྱག་གི་ཡིན་ན། ད་ང་རང་ཚོ་དེ་སོ་སོ་ཙམ་ལ་མ་ཡིན་པ་རྒྱལ་ཁབ་དང་མི་རིགས་བོད་སྤྱི་ལ་ཕན་པ་འོ་ད་དེ་འདྲའི་གི་ལས་ཀ་ཅིག་བྱེད་ཐུབ་དགོས་རེད་ད། བྱས་ཙང་ང་ཚོ་དཀའ་ལས་རྒྱབ་ས་དེ་མ་ནོར་བ་བྱས་ནས་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། བྱས་ཙང་ང་ཚོ་འདི་ཚོ་ཤེས་པའི་ཐོག་ནས་དཀའ་ལས་རྒྱག་གི་ཡིན་ན་ཨ་ནི་དཀའ་ལས་རྒྱག་མཁན་འགྲོ་གི་རེད་ལ། ཨ་ནི་དཀའ་ལས་རྒྱག་ཡ་ལ་དཀའ་ལས་ག་ལ་དཀའ་ལས་རྒྱབ་པ་དེ་ལ་དཀའ་ལས་མཐོང་གི་མ་རེད་པ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་མང་པོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ད། ང་ཚོ་དངོས་ཡོད་གནས་ཚུལ་མ་ཤེས་པའི་ཐོག་ནས་ཨ་ནི་མི་ཁ་ཤས་དཀའ་ལས་རྒྱབ་དང་མ་རྒྱབ་ཅིག་ཏུ་སོ་སོ་སྲོག་བློས་བཏང་མཁན་དེ་འདྲའི་ཡོད་རེད་པ། ད་འཛམ་བུ་གླིང་འདི་སྒང་ལ་སོ་སོ་སྲོག་བློས་བཏང་མཁན་ཧང་སང་ཡ་གི་ཤུགས་ཆེན་པོ་དང་ཏོག་ཙམ་དེ་ཕྱི་ལོགས་ནས་སྐད་ཅོར་ཞུ་དུས་ངས་སྒོ་དེ་ཅིག་རྒྱབ། ད་གུག་དེ། དེ་རིང་ངས་འདི་སྒང་ལ་ཨེབ་འདི། ཨམ་ཅོག་བརྒྱུད་དེ་ཁྱིམ་དུ་སྐད་གོ་འདུག་ཁྱེད་རང་ཚོ། གོ་འདུག་རྒན་ལགས། འོ་ཡ། འོ་ད་འདི་འདྲའི་འདྲ་བོ་རེད་ད་ཁྱེད་རང་ཚོ། བྱས་ཙང་། ད་ཅིག་དཀའ་ལས་རྒྱབ་ས་དེ་མ་ནོར་བ་ཅིག་རྒྱག་དགོས་ཡ་གལ་ཆེན་པོ་རེད། མི་ཁ་ཤས་དངོས་གནས་དྲང་གནས་རྩེད་མོ་རྩེ་གི་ཡིན་ཟེར་ནས་སྲོག་ལ་ཉེན་ཁ་ཐུག་ཡ་དེ་འདྲ་དཀའ་ལས་རྒྱག་གི་འདུག་ཁ་ཤས་སྦག་སྦག་དེ་འདྲ་གནམ་ལ་མཆོང་ནས་བཏང་མཁན་དེ་འདྲ་ཡོད་རེད། སྦག་སྦག་སྐོར་ར་བརྒྱབ་ནས་ས་ལ་བརྡབ་མཁན་དེ་འདྲ་འདུག་འདི་གས་དེ་དང་པོ་ནས་སྦག་སྦག་བཏང་དུས་ནས་དེ་འདྲས་གནམ་ལ་མཆོང་ཐུབ་མཁན་དེ་འདྲ་ཡོད་མ་རེད་བ། དང་པོ་མང་པོ་བརྡབ་གི་འདུག་འདི་གས་དེ། ཨ་ནི་རྐང་པ་བཅག་ལག་པ་བཅག་སྐེད་པ་གི་གཟུགས་པོ་གི་རྩིབ་མ་དེ་ཚོ་མར་བཅག་བྱེད་ཀྱི་ཡོད་རེད། དཀའ་ལས་ཞེ་པོ་རྒྱག་གི་འདུག་ད་འཛམ་བུ་གླིང་ནང་ལ་ད་རེ་ཀོཌ་ཟེར་བ་ར་མིང་ཆེན་པོ་ཅིག་རག་ཡ་ཡི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་མིང་ཆེན་པོ་དེ་རག་དུས་གཟུགས་པོ་ཐང་ཐང་ཡོད་མ་རེད་ད། ཨ་ནི་གཟུགས་པོ་ཚང་མ་བདེ་པོ་མེད་མཁན་ཆགས་ཚར། འོ་ད་དེ་འདྲའི་ད་དེ་བོག་སིང་རྩེ་མཁན་དེ་ཚོ་དེ་འདྲའི་རག་ད། སྣ་ཁུག་བཅག་གི་རེད། ལག་པ་བཅག་གི་རེད། རྐང་པ་བཅག་གི་རེད། འོ་ད་གང་ག་ཡ་བཅག་ནས་དེ་གའི་དཀའ་ལས་ཞེ་པོ་རྒྱག་གི་ཡོད་ར་ད་དེ་གའི་དེ། འོ་ད་དེ་འདྲའི་མང་པོ་འདུག་དེ་ད་མང་པོ་ཡོད་ར་འཛམ་བུ་གླིང་འདི་ག་ལ། འོ་ད་ཁོང་ཚོ་གི་དཀའ་ལས་རྒྱབ་སྟངས་ལ་ཅིག་ལྟ་དང་སོ་སོ་སྲོག་འབེན་ལ་བཙུགས་ནས་ད་དཀའ་ལས་རྒྱག་གི་ཡོད་ད། ད་གྲུབ་འབྲས་ག་རེ་ཡོད་རེད། ད་སོ་སོའི་མི་ཚེ་འདི་ནང་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་ཆགས་རེད་ལབ་ཡ་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་གཞན་དག་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཁོང་ཚོ་སྐད་གྲགས་ཆེན་པོ་ཆགས་པ་དེ་རྒྱལ་ཁབ་ཀྱི་མིང་བཟོ་གི་ཡོད་ཀྱི་མ་གཏོགས། མི་མང་པོ་ལ་ཕན་ཐོགས་དེ་འདྲ་གང་ཡང་ཡོད་མ་རེད། ད་ང་རང་ཚོ་ངོས་ནས་སློབ་སྦྱོང་ཅིག་བྱེད་ཀྱི་ཡིན་ན། དངོས་གནས་དྲང་གནས་བོད་སྤྱི་ལ་ཕན་གྱི་རེད་ལ། འཛམ་བུ་གླིང་ལ་ཕན་གྱི་རེད། མི་མང་པོ་ལ་ཕན་ཐོགས་ཡོང་ཐུབ་ཡས་ད་ལས་ཀ་བྱེད་ཐུབ་ཡས་ཆགས་ཀྱི་རེད། བྱས་ཙང་ང་རང་ཚོ་དཀའ་ལས་རྒྱབ་ས་དེ་མ་ནོར་བ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་ད་བརྩོན་འགྲུས་ད་གོ་ཆ་གི་བརྩོན་འགྲུས་ལབ་ན་འདི་རེད། རྦད་དེ་སྙིང་སྟོབས་ཆེ་དང་མ་ཆེ་ཆེ་སླེབས་འོང་དུས་ཙམ་པ་ལ་ཨ་ནི་རྦད་དེ་དཀའ་ལས་ག་ཚོད་རྒྱག་དགོས་ན་རྒྱབ་ཐུབ་ཡས་ཀྱི་དེ་འདྲས་ཀྱི་ད་བརྩོན་འགྲུས་དེ་སླེབས་དུས་གོ་ཆ་གི་བརྩོན་འགྲུས་ལ། ནམ་རྒྱུན་གོ་ཆ་ལབ་ན་ག་རེ། ཨིན་ཇི་གི་ཚིག་ལ་ཨར་མར་ལབ་ཡོད་རེད། ཨར་མར་ལབ་ན་ག་རེ། ང་ཚོ་དམག་རྒྱག་དུས་ཙམ་པ་ལ་དམག་རྒྱག་ག་འགྲོ་དུས་གོན་ཡས་ཤིག་འདུག་འདི་ལ་ཨར་མར་ཟེར་གྱི་རེད། གོན། ལྕགས་དང་དེ་འདྲའི་གོན་གྱི་འདུག་དུག་ལོག་འདྲ་བོ་ཅིག་གོས་ལབ་པ་རེད། ད་གོས་དེ་འདྲའི་ཅིག་གོན་དུས་ཙམ་པ་ལ་ཨ་ནི་འདི་སྒང་ལ་གྲི་གཞུས་ན་ཡང་ཁོ། མཚོན་ཆ་ག་ཚོད་གཞུས་ན་ཡང་ཁོ། སྲོག་ལ་ཉེན་ཁ་ཡོད་མ་རེད། དེ་ནང་བཞིན་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་གཅིག་ང་རང་ཚོ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ང་ཚོ་ལ་ཡང་ལེ་ལོ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ས་ཡོད་མ་རེད། བྱས་ཙང་གོ་ཆ་ཟེར་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་རེད། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཟེར། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་ཡ་ད་ང་ཚོ་ད་ཅིག་དགེ་བ་སྒྲུབ་ཡ་ཡོད་ར། ཕྱག་འཚལ་ཡ་ད་སྐོར་ར་ཟ་ཡ་ད་ག་རེ་ཡིན་ན་གི་དགེ་བའི་ལས་ཀ་བྱེད་ཡ་དེ་ལ་ཡ་ཨ་ནི་དགའ་ཞིག་སྤྲོ་ཞིག་བྱས་པ་ཡིན་ན་ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཟེར། དེ་ནས་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ལབ་ཡ་ཞིག་འདུག་ད་སེམས་ཅན་གྱི་དོན་བྱེད་ཡ་གི་བརྩོན་འགྲུས་དེ་ལ་ད་ད་ལྟ་འདི་ལ་བསྡུ་བའི་དངོས་པོ་བཞི་ཞེས་གསུངས་འདུག་བསྡུ་བའི་དངོས་པོ་བཞི་ལབ་ཡ་དེ་ད་སེམས་ཅན་བསྡུ་བའི་ཆེད་དུ་ལ་སེམས་ཅན་གྱི་དོན་བྱེད་ཡ་ཆེད་དུ་ལ་ཡ། འོ་ད་བྱས་ད་ང་རང་ཚོ་དེ་རིང་སང་ཉིན་ཆ་བཞག་ཡིན་ན་མི་ལ་ནད་གཡོག་རྒྱུག་ཡ་དང་མི་ལ་རོགས་པ་བྱེད་ཡ་དང་ད་ག་རེ་ཡིན་ན་འདི་གའི་འདི་ཚང་མ་ད་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ནང་ལ་བྱས་ན་འགྲིག་པ་ད་མཁྱེན་སོང་། ད་སེམས་ཅན་ལ་ཕན་པའི་ལས་ཀ་བྱེད་ཡ་ལ་སོགས་པ། ད་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ག་རེ་ཟེར་ལེ་ལོ་དེ་རེད་ད། ད་ལེ་ལོ་ཟེར་དེ་ད་ལེ་ལོ་དེ་སྡུག་ཤོས་དེ་རེད། ང་རང་ཚོ་སྤང་དགོས་ཡ་རེད། ད་ང་རང་ཚོ་སློབ་གྲྭ་ཕྲུ་གུ་ཚོ་ཡིན་ན་ད་ད་བརྩོན་འགྲུས་ཡག་པོ་ཡོང་ཡ་དང་ཨ་ནི་ལེ་ལོ་མ་ཡོང་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་རེད་ལབ་ན་ཁྱེད་རང་ཚོ་མི་ཚེ་ནང་ཊའིམ་ཊེ་བལ་བཟོ་དགོས་ད། དངོས་གནས་ཡིན་ན་ཊའིམ་ཊེ་བལ་བཟོས། ཆུ་ཚོད་འདི་ལ་ང་རྩེད་མོ་རྩེ་ག་འགྲོ་གི་ཡིན། ཆུ་ཚོད་འདི་ལ་ང་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཏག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 ་བཟོས་ན། ཉི་མ་གཅིག་ལ་རྩེད་མོ་ཡང་རྩེ་རྒྱུ་རག་ཡ། སློབ་སྦྱོང་ཡང་བྱེད་རྒྱུ་རག་གཞན་ང་རང་ཚོ་མང་ཆེ་དེ་ད་འཛིན་གྲྭ་འདི་མར་གྲོལ་ཚར་སོང་ན་ནི་ད་རེད། མང་ཆེ་དུས་ཚོད་འདི་ཨ་ནི་རྩེད་མོ་ད་ད་འདི་བ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་བ་རེད། སོ་ཤལ་ནེཊ་ཝརཀ་འདྲ་བོ་དེ་འདྲ་ད་ཨ་ནི་འདི་བ་ད་ཁ་པར་ནང་སྐད་ཆ་བཤད་ཡ་ད་ལྟད་མོ་ལྟ་ཡ་ད་ཨ་ནི་འདི་འདྲས་ལ་རྐྱང་རྐྱང་དུས་ཚོད་རྫོགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་མི་དང་མ་སོང་ནས་ཚོད་ལྟ་བྱེད་ཚོད་བྱེད་ཤེས་པ་དེ་གལ་ཆེན་པོ་རེད། ཚོད་བྱེད་མ་ཤེས་ན་མི་དེ་ལྐུགས་པ་རེད་ད། རྩེད་མོ་རྩེ་ཡ་ཡིན་ན་འདྲ་འདུག་གློག་བརྙན་ལྟ་ཡ་ཡིན་ན་འདྲ་འདུག་ཚོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། འདི་བྱེད་མ་ཐུབ་པ་ཡིན་ན་ད་གྱོང་ཆེན་པོ་ཞེ་པོ་ཅིག་རེད། སོ་སོའི་མི་ཚེ་ནང་མཁྱེན་སོང་། འོ་འདི་རེད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་ཡོད་རེད། མི་དམག་རྒྱག་མཁས་པ་ཟེར་དེ་ག་འདྲས་བརྗོད་རེད་ལབ་ན། དགྲ་དེ་ལ་ཕར་གྲི་གཞུ་ཤེས་པ་མ་ཟད་གྲི་དང་མདུང་ལ་སོགས་པ་གཞུ་ཤེས་པ་མ་ཟད་དགྲ་ཡི་ཚུར་གྲི་དང་མདུང་ལ་སོགས་པ་གཞུས་ན་བཀག་ཤེས་མཁན་ཅིག་དགོས་རེད་ཟེར་བ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་མཁས་པ་ཟེར་ཡ་འདི་འདྲ་རེད་དོ། རྩེད་མོ་རྩེ་མཁན་ཡིན་ན་དཔེར་ན་ཕུཊ་བོལ་རྩེ་མཁན་ཡིན་ན་རྩེད་མོ་རྩེ་མཁས་པ་འདུག་ཟེར་འདི་འདྲ་རེད་དོ། པོ་ལི་ཡར་དེད་ཤེས་པ་མ་ཟད་མར་བེག་ལ་པ་སི་རྒྱག་སྤྲད་ཤེས་མཁན་རེད་བ། ཁོ་ཚོ་ལམ་སང་ཚུར་སྤྲད་ཤེས་མཁན་རེད། པོ་ལི་རྩེ་མ་ཤེས་མཁན་དེ་ཚོ་བེག་རྒྱུན་ལྟ་ཤེས་མ་མདུན་རྐྱང་རྐྱང་དེད་འགྲོ་ཤེས་ར། ཨ་ནི་ག་བ་ལ་ཡིན་ན་དེ་གཡུག་ནས་འགྲོ་ཤེས་རེད་མ་གཏོགས་ཨ་ནི་ཡོང་གི་མི་འདུག་ཨ། དེ་ནང་བཞིན་ང་རང་ཚོ་རྩེད་མོ་ད་ལྟ་འདི་ཅེ་སི་རྩེ་མཁན་ཡིན་ན་ད་ག་རང་ཅེ་སི་རྩེ་མཁན་རྩེ་མཁས་པ་དེ་ཚོ་མར་ཕྱི་ལེན་རྒྱག་གིན་རྒྱག་གིན་བྱས་ཡར་འགྲོ་གིན་འགྲོ་གིན་ཕྱི་ལེན་རྒྱག་གིན་རྒྱག་ག་རོ་སོ་ནི་རྒྱལ་པོ་དེ་འགུལ་སྐྱོད་རྒྱག་ཡ་མེད་མཁན་བཟོས་བ། རྩེ་མ་ཤེས་མཁན་དེ་ཚོ་ད་ག་རེད། ཨ་ནི་ཡར་རྐྱང་རྐྱང་མཆོང་འགྲོ་བ་བྱས་ནི་ག་རོ་སོ་ནི་སོ་སོའི་མིའི་ཁ་ལ་དྲ་བ་ནང་ཚུད་འགྲོ་བ། འོ་ད་འདི་འདྲའི་ནང་བཞིན་ང་རང་ཚོ་ག་རེ་ལབ་ན་ང་ཚོ་བརྩོན་འགྲུས་བསྟེན་ནས་ཡར་འགྲོ་དགོས་པ་རེད་ལ། སློབ་སྦྱོང་བྱེད་འགྲོ་དགོས་པ་རེད་དེ། མཚམས་རེ་ང་ཚོ་ལ་ཡ་ལེ་ལོ་ཡོང་བའི་ཉེན་ཁ་ཆེན་པོ་ཡོད་དུས་ཙམ་ལ་ཡང་ཚུར་ཕྱིར་འཐེན་རྒྱག་ཡ་ཤེས་པ་རེད་ད། ཕྱིར་འཐེན་རྒྱབ་ཤེས་པ་བྱེད་པ་ག་དུས་ཡིན་ན་ལས་ཀ་ག་རེ་ཡིན་ན་ཚོད་འདྲ་བོ་བྱེད་ཤེས་པ་བྱེད་པ་རེད་ད། དེ་བྱེད་ཤེས་ན་ཨ་ནི་ཡག་པོ་ཡོད་ད། དངོས་གནས་དྲང་གནས། ཁ་རང་ང་ཚོ་ད་ལྟ་བྱང་ཆུབ་སེམས་དཔའ་དང་འདི་འདྲ་མ་ཡིན་དུས་ང་ཚོ་ལ་ལེ་ལོ་གི་འགོག་རྐྱེན་དེ་འདྲ་ཡོང་ཡ་གི་ད་ཉེན་ཁ་ཞེ་པོ་ཅིག་ཡོད་བསྡད་པ་ཡིན་ཙང་སྙིང་སྟོབས་ཤུགས་ཆེན་པོ་ཡོད་མ་རེད་ང་ཚོ་ལ་ཡང་། དེ་འདྲ་མེད་དུས་ཙམ་པ་ལ་ཨ་ནི་ཉེན་ཁ་ཡོད་རེད་ད། ལེ་ལོ་ལམ་ཁ་ལ་སླེབས་བྱས་ཨ་ནི་ལེ་ལོ་སླེབས་དུས་ཨ་ནི་ང་ཚོ་ལེ་ལོའི་གཞན་དབང་དུ་འགྲོ། ཨ་ནི་ང་ཚོ་བརྩོན་འགྲུས་དེ་མུ་མཐུད་ནས་བསྟེན་མ་ཐུབ་ཡ་ཉེན་ཁ་ཡོད། བྱས་ཙང་བརྩོན་འགྲུས་དེ་ངས་ལབ་ཡོད། སློབ་སྦྱོང་བྱས་དེ་མང་པོ་མ་བྱས་པ་ཅིག་དུས་ཚོད་གཅིག་བཟོས། ཆུ་ཚོད་གཅིག་བཟོས་ན་གཉིས་བཟོས་ན་དེ་ལ་བརྟན་པོ་བྱས། དེའི་རིང་ལ་ཁ་པར་དེ་ཚོ་མ་བསད། ཁ་པར་གང་ག་ནང་མི་ཡིན་ན་འདྲ་འདུག་སོ་སོ་དགའ་རོགས་ཡིན་ན་འདྲ་འདུག་སྤུན་མཆེད་ཡིན་ན་ཚང་མ་ལ་དུས་ཚོད་འདི་ནས་འདི་བར་དུ་ང་རང་སྦྱོང་བྱས་རེད་ད། འདི་ལ་ཁྱེད་ཚོ་ཁ་པར་རྒྱབ་མ་མ་ངས་བཀྱག་གི་མ་རེད་ད། ཡང་མིན་ན་སུས་ཅོག་བྱས་བཞག་གི་རེད་ད་ཟེར། དང་པོ་ནས་ཕར་གསལ་བསྒྲགས་འདྲ་བོ་བཏང་སོ་སོ་ངོས་ནས། ད་ལྟའི་དུས་ཚོད་འདི་ལ་དངོས་གནས་དྲང་གནས་སློབ་སྦྱོང་ཡག་པོ་བྱེད། དེ་དུས་རྒྱུན་དུ་ན་མང་པོ་བྱེད་ཐུབ་ན་ནི་ཡག་པོ་ཞུ་རོགས། བྱེད་མ་ཐུབ་ན་འདིའི་དུས་ཚོད་འདི་དངོས་གནས་དྲང་གནས་སྤུས་དག་པོ་བྱེད། ཉི་མ་རྟག་པར་བྱེད་ནས་འགྲོ་གི་ཡིན་ན། ཨ་ནི་ཚུར་ཕྱོགས་ལ་སློབ་སྦྱོང་ཡང་བྱེད་ཡ་རག་གློག་བརྙན་ལྟ་ཡ་རག་གང་ག་ཡོད། ཨ་ནི་ཕར་ཕྱོགས་འདི་ལ་སློབ་སྦྱོང་འདི་ལ་གྱོང་མ་རག་ཡ། གང་ལྟར་གཉིས་ཀ་ཨིན་ཇིའི་ཚིག་ལ་ཞུས་ན་བེ་ལེན་སི་ག་ལ་འགྲོ་ཐུབ་ཡ་ཆགས་འདུག་བ། འོ་ད་དེ་འདྲས་ཅིག་ཡོང་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོད། ད་དེ་མ་ཡོང་བ་བྱས་ཨ་ནི་ག་ལ་བར་ག་དུས་ཡིན་ན་ཕྱོགས་གཅིག་རང་ཅིག་ཚུར་ཕྱོགས་དེ་ལ་གྱོང་བཏང་པ་ཡིན་ན་ད་དེ་ག་ལ་བར་མི་དང་མ་སོང་ནས་ག་ལ་མཁྲེགས་པོ་ལྐུགས་པ་དེ་རེད། ད་མི་མཁྲེགས་པོ་དེ་ལ་མཁྲེགས་པོ་སྤྱང་པོ་ཅིག་དང་མཁྲེགས་པོ་ལྐུགས་པ་ཟེར་གཉིས་ཡོད་ར། མཁྲེགས་པོ་སྤྱང་པོ་དེ་ཨ་ནི་ག་རེ། སློབ་སྦྱོང་ལ་གྱོང་ཁྱེར་མེད་ཟེར་གྱི་རེད། ཚུར་ཕྱོགས་དེ་ལ་རྩེད་མོ་རྩེ་ཡ་ལ་སོགས་པ་འཁྱམ་འཁྱམ་འཁྱམ་ཡ་ལ་སོགས་པ་འདི་ཚོ་ཡང་གྱོང་ཁྱེར་མེད་ཟེར་མཁན་ཅིག་འདི་ཚོ་དངོས་གནས་དྲང་གནས་མཁྲེགས་པོ་སྤྱང་པོ་དེ་རེད་བ། ད་མཁྲེགས་པོ་ལྐུགས་པ་འདི་གི་དེ་ཡོད་མ་རེད་ནི་གཅིག་མ་གཏོགས་བསམ་བློ་བཏང་མ་ཤེས་མཁན་ཅིག་འོ་ད་འདི་ལྐུགས་པ་རེད་མཁྱེན་སོང་། འོ་ད་འདི་ཚོ་ཁྱེད་རང་ཚོ་ཉི་མ་གཅིག་ལ་ཞོགས་ཀས་ད་འཛིན་གྲྭ་དེ་འཛིན་གྲྭ་དུས་ཚོད་དེ་འཛིན་གྲྭ་ཁོ་སློབ་གྲྭ་གི་ཊའིམ་ཊེ་བལ་ཡོད་པ་རེད། ད་དེ་བྱས་ཁེལ་ཡོད་མ་རེད། ད་ཉིན་གུང་རྒྱབ་ནས་ཁྱེད་རང་ཚོ་གི་ད་དུས་ཚོད་འཕྲོ་བརླག་མང་ཤོས་དེ་ནས་འགྲོ་གི་ཡོད་རེད། ད་ངེད་ཚོ་ཁྱོད་རང་ཚོ་ཤོག་ཉིན་གུང་ཆུ་ཚོད་དང་པོ་དེ་ཕྱེད་ཀ་ནས་བརྩིས་པ་ཡིན་ན་དགོང་དག་ཆུ་ཚོད་11་བར་དུ་བསྡད་པའི་དབང་དུ་བཏང་ཡོད་ན་ལ་ཆུ་ཚོད་11་བར་དུ་ལ་ཕལ་ཆེར་ཆུ་ཚོད་8་རེ་9་རེ་ཅིག་ཡོད་དྲན་སོང་། ངས་ཁ་སང་རྩིས་ཤིག་བརྒྱབ་སྟེ། ཆུ་ཚོད་8་9་ནང་ལོགས་ད་ཁྱོད་ཚོ་འཕྲོ་བརླག་ག་ཚོད་བཏང་འདུག་ཁྱེད་ཚོ་ལྟ་དེ་ར། ཉི་མ་གཅིག་ལ་སློབ་སྦྱོང་ག་ཚོད་བྱེད་འདུག་ཁྱེད་ཚོ་གཟིགས་དང་། ཆུ་ཚོད་8་རེ་9་རེ་ཅིག་ཡོད་ད་ཁྱེད་ཚོ་ར། འོ་འདི་ནང་ད་ཆུ་ཚོད་8་9་ནང་ཆུ་ཚོད་2་མར་བཏོན་པ་ཅིག་ཁ་ལག་ཟ་ཡ་གི་དུས་ཚོད་འགྲོ་ཅིག་མ་རེད། ཚེ་ཆུ་ཚོད་10་འདུག་དྲན་སོང་། ཁ་སང་ངས་རྩིས་བརྒྱབ་ཡིན། ཉིན་གུང་ཆུ་ཚོད་དང་པོ་དེ་ཕྱེད་ཀ་ནས་དགོང་དག་ཆུ་ཚོད་11། ད་11་དེ་ཕྱེད་ཀ་བར་དུ་རྩིས་ཤིག་ད་བོའི་ཧོ་སི་ཊེལ་དུ་ད་ཆུ་ཚོད་12་དང་པོ་དེ་བ་ལས་གློག་སྤར་དེ་ངས་དེ་མི་འདུག་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ནི་ད་རྩིས་ཅིག་བརྒྱབ་དང་སོ་སོ་རྩིས་ཅིག་བརྒྱབ་དང་ནི་ཧ་གོ་བ། ཧ་གོ་ཆུ་ཚོད་10་དེ་འདྲ་འདུག་ད་ཆུ་ཚོད་10་ནང་ཆུ་ཚོད་2་ཁ་ལག་གི་དུས་ཚོད་ཅིག་ཆུ་ཚོད་4་རྩེད་མོ་རྩེ་ཤོག་ལྷག་མ་ཆུ་ཚོད་4་ཡོད་རེད། ད་དེའི་ནང་ཆུ་ཚོད་2་3་ཅིག་ཤུགས་བརྒྱབ་ནས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ད་ང་ཚོ་ཡག་པོ་བྱེད་ཐུབ་ཀྱི་རེད། ང་ཚོ་སྐྱོ་པོ་དེ་འདྲ་རྩ་བ་ཉིད་ནས་མ་རེད། ང་རང་ཚོ་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་བྱེད་ཡས་ཀྱི་ནུས་པ་མེད་པ་དང་རིག་པ་མེད་པ་དང་དེ་འདྲ་གང་ཡང་མ་རེད། ང་ཚོའི་རིགས་རྒྱུད་ཀྱི་ཆ་ནས་རྦད་དེ་ལོ་ཙཱ་བ་དེ་ཚོ་ལ་ཅིག་ལྟ་དང་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཐུབ་མཁན་རིག་པ་ཡག་པོ་བྱུང་ཡོད་མཁན་བོད་པའི་གི་མཁས་པ་དེ་ཚོ་དངོས་གནས་རྒྱ་གར་ནཱ་ལེནྡྲའི་མཁས་པ་ནང་བཞིན་ཡག་པོ་དེ་འདྲ་བྱུང་ཡོད་རེད། དེ་ནི་ང་རང་ཚོ་ད་ལྟ་ག་རེ་བྱས་ནས་བྱུང་གི་ཡོད་མ་རེད། བརྩོན་འགྲུས་དེ་གི་འདང་གི་ཡོད་མ་རེད། ཚང་མ་རྦད་ལེ་ལོ་གི་གཞན་དབང་དུ་འགྲོ་ནས་བསྡད་བསྡད་ཀྱི་ཡོད་པ། ད་འདི་འདྲ་ཡིན་ཙང་ཁྱེད་རང་ཚོ་ཤུགས་རྒྱག་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་མཁྱེན་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་འདྲ་བོ་ཡིན་ན་ཞོགས་ཀས་ཡར་ལངས་ནས་ལངས་པ་དང་ག་དུས་ཡིན་ན་བསམ་བློ་བཏང་གི་ཡ། ད་ང་མཉམ་དུ་ཞིང་པ་ཡང་ལངས་ཡོད་རེད། ཚོང་པ་ཡང་ལངས་ཡོད་རེད། གང་ག་ལངས་བྱས་ད་དཀའ་ལས་རྒྱག་ག་འགྲོ་གི་ཡོད་རེད་བ་བསམ་བསམ་འདྲ་ཞིག་ཁོ་རང་ཚོ་དཀའ་ལས་རྒྱག་པ་དེ་ལྟོ་གོས་དོན་དག་རེད། ངས་དཀའ་ལས་རྒྱག་པ་དེ་དངོས་གནས་དྲང་གནས་སྤྱི་པ་ལ་ཕན་ཡག་ཆེད་དུ་ཡིན་ན་དཀའ་ལས་རྒྱབ་བསམ་བསམ་འདྲ་བོ་བྱས། ང་སློབ་སྦྱོང་བྱས། མི་ལ་སློབ་ཁྲིད་ཡག་པོ་བྱས། ངའི་དགེ་རྒན་འགན་དེ་ཡག་པོ་འཁྱེར་བསམ་བསམ་འདྲ་བོ་ཞིག་དྲན་འགྲོ་གི་ཡ། འོ་ད་དེ་ཀྱང་ནི་ང་ཉི་མའི་གུང་ལ་ལས་ཀ་ག་རེ་བྱེད་ཡ་ལ་དཀའ་ལས་ཁག་མཁན་འདྲ་བོ་ཚོར་བ་འདྲ་བོ་ཞིག་ཡོང་གི་མི་འདུག་མཁྱེན་སོང་། སོ་སོས་བྱས་པ་འདི་ནོར་མེད་བསམ་བསམ་འདྲ་བོ་ཅིག་དང་པོ་ནས་སྙིང་སྟོབས་འདྲ་བོ་ཅིག་སླེབས་བསྡད་ཡོད་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད། བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བསམ་བཏང་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་རེད། ཡ་ད་འདུག་སེ་རེད་ད། མཁྱེན་སོང་། འོ་ད་ཁྱེད་རང་ཚོ་ལ་གལ་ཆེ་ཤོས་དེ་ཊའིམ་ཊེ་བལ་ཅིག་བཟོས། དུས་ཚོད་འདི་ཏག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 ་དུས་ཚོད་དུས་ཚོད་རྩེད་མོ་རྩེ་ག་འགྲོ། དུས་ཚོད་དུས་ཚོད་སློབ་སྦྱོང་འདི་བྱེད། དུས་ཚོད་དུས་ཚོད་འགྲོ་ན་ཨ་ནི་ཉི་མ་རྟག་པར་ར་ཤི་འདི་འདྲ་འགྲོ་ཐུབ་ན་རྩེད་མོ་རྩེ་རྒྱུ་རང་ཉི་མ་ཉི་མ་ཁྱེད་རང་ཉི་མ་འཕྲོ་བརླག་འགྲོ་གི་མ་རེད་ད། ཁྱེད་རང་གི་དེ་རིང་གི་ཉིན་མོ་འདི་འཕྲོ་བརླག་འགྲོ་ཡ་གལ་ཡོད་མ་རེད། ངས་ཁྱེད་རང་ཚོ་སྔོན་མ་ནས་ཞུས་ཡོད། དུས་ཚོད་ཟེར་ཡ་དེ་བཟོ་ཡ་གལ་ཡོད་མ་རེད། གཅིག་རྫོགས་ན་རྫོགས་ཚར། སོ་སོའི་མི་ཚེ་ནང་ལོགས་ལ། ངའི་མི་ཚེ་ནང་ད་རྫོགས་ན་རྫོགས། མི་ཁ་ཤས་བར་ཐ་ཌེ་ཡིན་ན་བཏང་ག་བྱེད། ཞེ་པོ་ཅིག་སྐྱེས་སྐར་འདྲ་ཞིག་བཏང་ག་བྱེད་མ། དོན་དག་བར་ཐ་ཌེ་རེ་རེ་སླེབས་དུས་སོ་སོ་ལོ་གཅིག་རྫོགས་འགྲོ་གི་ཡོད་རེད། དོན་དག་རྡོག་རྡོག་འདྲ་ཞིག་ན། རེད་བ། ལོ་རེ་རེ་རྫོགས་འགྲོ་གི་ཡོད་རེད། འོ་འདི་འདྲ་རེད། ཨ་ནི་སོ་སོ་ཤི་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། གྲ་སྒྲིག་ནི་ཁྱེད་བྱས་ཡོད་མ་རེད། ད་ཤི་ནི་རྦད་མེད་པ་ཆགས་འགྲོ་གི་ཡོད་ན་འགྲིག་གི་ཡོད་རེད། དེ་ནི་མེད་པ་ཆགས་ཀྱི་ཡོད་མ་རེད། སྐྱེ་བ་རྗེས་མ་ཟེར་ཞིག་ཡོད་རེད། སྐྱེ་བ་རྗེས་མ་དེ་ག་འདྲ་ཡོང་མ་ཡོང་ཚེ་འདི་གི་ཨ་ནི་བྱ་སྤྱོད་ལ་རག་ལས་ཀྱི་ཡོད་རེད། ཚེ་འདི་ལ་ཨ་ནི་སོ་སོའི་གི་བྱ་སྤྱོད་ག་རེ་བྱེད་དོ། སྐྱེ་བ་རྗེས་མ་ལ་ཕན་ཡས་ཀྱི་ལས་ཀ་བྱེད་དུ་བྱེད་མི་འདུག་ད་དེ་བྱེད་མེད་ན་ད་སྐྱེ་བ་རྗེས་མ་ལ་གྲ་སྒྲིག་མེད་པའི་ཐོག་ནས་ཡང་ལོ་གཅིག་རྫོགས་འགྲོ་རེད་ད། ཚེ་ད་གྲ་སྒྲིག་བྱེད་དགོས་རེད་ང་ཚོ། མཁྱེན་སོང་། འོ་ད་འདི་འདྲ་འདྲ་བོ་བྱེད་དགོས་གལ་ཆེན་པོ་རེད་ཡ། ད་འདི་ངས་ཁྱེད་རང་ཚོ་ད་ག་ས་ད་ཆོས་དང་འབྲེལ་བ་ཡོད་པ་བྱས། ཨ་ནི་ཁྱེད་རང་ཚོ་མི་ཚེ་གི་སློབ་སྦྱོང་དང་འབྲེལ་བ་ཡོད་པ་བྱས། ངས་འོ་འདི་ཞུས་དེ་རེད། ད་དུས་ཚོད་འཕྲོ་བརླག་མ་དེ་ད་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་སྐད་ཆ་བཤད་ནས་གཅིག་རག་ཡ་ཡོད་ན་ད། གློག་བརྙན་བཏང་ནས་གཅིག་རག་ཡ་ཡོད་ན། རྩེད་མོ་རྩེ་ནས་གཅིག་ཁྱེད་རང་ཚོ་མི་ཚེ་ནང་ལ་གཅིག་རག་ཡ་ཡོད་ན་ད་རག་ཚར་ད། རག་ཡ་མེད་པ་དེ་གསལ་པོ་ཞུ་རེད་ད། ད་དུང་ཡིན་ན་ཁྱེད་རང་ཚོ་འདུག་འགྲོ་ད། སྔོན་མ་ག་རེ་བྱེད་རྒྱུ་ད་རང་བྱས་ནས་འདུག་དུས་ཚོད་རྫོགས་འགྲོ་རེད། ད་འགྱོད་པ་སྐྱེ་གི་རེད་ད། དུས་ཚོད་གཅིག་ལ་འགྱོད་པ་སྐྱེ་གི་རེད། དངོས་གནས་དྲང་གནས་འགྱོད་པ་སྐྱེ་གི་རེད། ད་སྔོན་མ་སྔོན་མ་ང་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཟེར་འགྲོ་ཡི་དུས་དེ་སྐབས་དེ་དུས་དགེ་རྒན་ཡག་པོ་དེ་འདྲ་ཞིག་འདུག་དེ་འདྲ་ཞིག་འདུག་དེ། དུས་ཚོད་ཡག་པོ་ཞེ་པོ་ཅིག་ཡོད་དེ་སྐབས་དེ་དུས་ཐོ་རེ་སློབ་གྲྭར་འགྲོ་ངས་དུས་ཚོད་འཕྲོ་བརླག་བཏང་ཤག་བསམ་བསམ་དྲན་གྱི་རེད། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་སྒང་ལ་སྐྱིད་པོ་བཏང་ཡིན་ཟེར་ཡ་མང་པོ་ཅིག་ད་ལྟ་ལོ་ཆེན་པོ་ཆགས་དུས་ཆོ་མེད་རྒྱུ་འདྲ་སོང་ཡ། ད་ངས་ཉི་མ་སྤུ་གུ་ཆུང་ཆུང་སྒང་ལ་བྱབ་སྐྱེས་ཤག་བསམ་བསམ་འདྲ་དྲན་གྱི་ར། སྐབས་དེ་དུས་ཁོ་རང་སྐྱིད་པོ་ཞེ་པོ་བཏང་ཡིན་དྲན་གོ། ད་ད་ལྟ་ཁྱེད་རང་ཚོ་གིས་ཅིག་གློག་བརྙན་ལྟ་ཡ་ད་ཅིག་སྐྱིད་པོ་བཏང་ཡིན་དྲན་གོ་བ། ད་ཁྱེད་རང་ཚོ་སེམས་ནང་ལ་དྲན་གོ་རེད། ཡིན་ན་ཡང་མ་འོངས་པ་ལ་དུས་ཚོད་ཅིག་ཡར་ལོ་ཡར་སླེབས་སློབ་གྲྭ་འདི་ནས་ཐོན་དགའ་རོགས་ཅིག་མར་འགྲོ་ཚར་དུས་ཙམ་པ་ལ་མར་ཕྱི་བལྟས་བརྒྱབ་ནས་ལྟ་དུས་སྔོན་མ་བྱེད་རྒྱུ་ད་ལྟ་བྱེད་བསྡད་རྒྱུ་དེ་ཁྱེད་རང་སྐྱིད་པོ་བཏང་ཡིན་ཟེར་དུས་ད་ཆོ་ཅེས་མེད་རྒྱུ་མཐོང་རེད། ཨ་ཙི་ད་འདི་འདྲའི་གི་ཚབ་ལ་ངས་སློབ་སྦྱོང་ཅིག་བྱས་ཡོད་ན་ཡག་པོ་བྱས་ཡོད་ན་ད་ལྟ་ང་འདི་འདྲའི་ཡོང་མེད་འདི་ལས་དྲག་ཅིག་ཡོང་དགོས་ངེས་འདྲ་ཅིག་ཆགས་ཀྱི་ཡོད་བསམ་བསམ་འདྲ་ཅིག་ཆགས། སོ་སོའི་སེམས་ནང་སོ་སོ་འདི་འདྲའི་དྲན་གྱི་རེད། སྐབས་དེ་དུས་ཕྱིས་དྲགས་ཚར་དུས་ཚོད་རྫོགས་ཚར་རེད། བྱས་ཙང་ད་ལྟ་ནས་གཉིད་སད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། ཁྱེད་ཚོ་བསམ་བློ་ཡག་པོ་བཏང་དང་། ང་ཚོའི་གི་སྐྱིད་པོ་ཟེར་ཡ་དེ་ཚོ་ཆོ་གལ་ཡོད་མ་རེད་ཀ། ང་ཚོའི་སྐྱིད་པོ་འདི་ཁ་ཐུག་ཁ་ཐུག་མཐོང་བསྡད་མ་འདི་ཕུགས་ལ་ལྟ་གི་ཡོད་མ་རེད། འོ་འདི་འདྲའི་འདྲ་བོ་ཅིག་རེད། ཡ་ད་འདི་འདྲའི་འདྲ་བོ་ཅིག་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཨ། ཨ་ནི་ང་རང་ཚོའི་ང་ཚོའི་སྐུ་ཞབས་ཅིག་བལ་ཡུལ་ནས་སླེབས་རེད་ཟེར། བལ་ཡུལ། བལ་ཡུལ་ནས་སླེབས་དོ། བལ་ཡུལ་ནས་སླེབས་དུས་ཙམ་པ་ཁོ་བལ་ཡུལ་ནས་ནི་གནམ་ཐང་ལ་བལ་ཡུལ་གནམ་ཐང་ལ་ཐེངས་མ་དང་པོ་སླེབས་ཁོ་བལ་ཡུལ་གནམ་ཐང་ཆེན་པོ་ཞེ་པོ་མཐོང་ཡོད་ཟེར། དེ་འདྲའི་རྫིག་པོ་ཨ་མ་བསམ་ས་དྲན་ཡོད་ཟེར། ཁོ་ད་བལ་ཡུལ་གནམ་ཐང་ནས་རྒྱ་གར་གནམ་ཐང་སླེབས་དོ་ཟེར། རྒྱ་གར་ལྡི་ལི་གནམ་ཐང་སླེབས་དོ། ཨ་མ་འདི་ལས་རྫིག་པ་མཐོང་འདུག་ད་ཡིན་ན་བལ་ཡུལ་གནམ་ཐང་འདི་ཆོ་ཅེས་མཐོང་ཡོད་མ་རེད། དང་པོ་ཁོ་བལ་ཡུལ་གནམ་ཐང་མ་གཏོགས་འདི་སྔ་ལ་མཐོང་མྱོང་ཡོད་མ་རེད། ཞེ་པོ་ཅིག་ཧང་སང་གི་ཡོད་ད། རྗེས་ལ་ཁོ་རྒྱ་གར་གནམ་ཐང་སླེབས་དུས་ཙམ་པ་ལ་ཁོ་ཧང་སང་དང་། དེ་ནས་རྒྱ་གར་ནས་ཁོ་རྗེས་མ་དགོན་པ་གི་ད་ཅིག་དགོན་པ་ནང་ལོ་ཁ་ཤས་བསྡད་དེ་ནས་དགོན་པས་ཁོ་ཕྱི་རྒྱལ་བཏང་དང་། ཕྱི་རྒྱལ་བཏང་དུས་ཁོ་ཨ་རི་ལ་འགྲོ་རེད། ཨ་རི་ལ་འགྲོ་དུས་ཨ་རི་གནམ་ཐང་ཅིག་སླེབས་དུས་ཙམ་པ་རྒྱ་གར་གྱི་གནམ་ཐང་དེ་ཚོ་ནི་གྲོགས་མི་གི་འདྲ་མཐོང་དང་། བྱས་ཙང་འདི་འདྲའི་འདྲ་བོ་ཅིག་རེད། དང་པོ་འདི་ཧང་སང་ཡ་དེ་རྗེས་ལ་ཧང་མ་སང་གི་ཆགས་འགྲོ་གི་ཡོད་ར། འདི་ཆགས་འགྲོ་གི་ཡོད་ར། ང་རང་ད་ལྟ་སྤུ་གུ་ཆུང་ཆུང་སྒང་ལ་སྐྱིད་པོ་བཏང་ཡིན་ཟེར་ཏེ། ད་ད་ལྟ་ང་ཚོ་བསམ་བཏང་དུས་ཆོ་ཅེས་ཡོད་པའི་རྒྱུ་མཐོང་གི་རེད། ད་ཕ་གི་འདི་སྐྱིད་པོ་འདི་སྐྱིད་པོ་ཁྱེད་མ་རེད། ད་ཁོ་རང་ཚོ་ཅིག་ཁོ་རང་སྐྱིད་པོ་རེད་མཐོང་གི་ཡོད་རེད། ད་སྤུ་གུ་འདི་ཚོ་སློབ་སྦྱོང་མ་བྱེད་ཅིག་བྱེད་དེ། ད་ང་ཚོ་ད་ལྟ་ཅིག་བྱེད་བསྡད་དེ་ཡང་ལོ་ཡར་སླེབས་ན་ང་རང་ཚོ་ཡང་དེ་སྐྱིད་པོ་མཐོང་མ་རེད། ད་དེ་ཡག་པོ་མཐོང་མ་རེད། ཨ་ནི་ད་དུང་ལོ་ཡང་ང་རང་ཚོ་ལོ་རྒན་གོག་ག་ཅིག་བྱེད་བསྡད་དེ་ག་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་མཐོང་ན། ང་ཚོ་དེ་སེམས་ཅན་དེ་ཚོ་སྐྱིད་པོ་ཡིན་ཟེར་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལྟ་དུས་ང་ཚོ་སྐྱིད་པོ་དེ་ཆོ་ཅེས་མེད་ངེས་མཐོང་གི་ཡོད། སྐྱིད་པོ་བཏང་ཤེས་མཁན་མེད་ངེས་ཆོ་ཅེས་མེད་ངེས་མཐོང་གི་ཡོད། བྱས་ཙང་ང་ཚོ་ད་ལྟ་ལྡི་ལི་ལམ་ལ་དེར་ཁོ་ཚོ་ཨ་རི་གནམ་ཐང་སླེབས་ཚར་ར་ཁོ་ཚོ་འདི་ལས་ཡག་མཐོང་གི་ཡོད་ད། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་ད་ལྟ་ཞེ་པོ་ཅིག་ག་ལབ་རེད། བུ་མོ་དགའ་བོ་དེ་ག་ད་ཅིག་འདི་བདེ་སྐྱིད་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། ཁོ་ཚོ་འདི་ལས་ལྷག་ཅིག་མཐོང་ཚར་ར། འདི་མི་དགེ་འདི་ཨ་ནི་སྐྱིད་པོ་ཟེར་མཐོང་གི་ཡོད་མ་རེད། ཁྱེད་ཚོ་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོ་སྐྱིད་པོ་ཟེར་དེ་ག་འདྲ་ཡིན་མིན་ངོས་འཛིན་མ་ཐུབ་པ་ཡིན་ཙང་འདི་ལས་ཆེ་ཅིག་མཐོང་གི་མེད་པ་ཙང་ཆུང་ཆུང་ཅིག་ལ་ད་ནོར་འཁྲུལ་ཤོར་ནས་བསྡད་དེ་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འདྲའི་འདྲ་བོ་ཅིག་མེད་འགྲོ། ད་ལེ་ལོ། ད་ལེ་ལོ་སྐོར་བཤད་ཡིན་པ། ད་ལེ་ལོ་འདི་ལ་གསུམ་ཡོང་གི་ད། ལེ་ལོ་གསུམ། ལེ་ལོ་གསུམ་དེ་ག་རེ་ལབ་ན། དང་པོ་དེ་ག་རེ་ལབ་ན་སྒྱིད་ལུག་པའི་ལེ་ལོ་ཟེར་དེ་རེད། སྒྱིད་ལུག་པའི་མ་རེད། དང་པོ་དེ་ག་རེ་ལབ་ན་ཨ་ནི་ཞུམ་པའི་ལེ་ལོ་ཟེར་དེ་རེད། ཞུམ་པའི་ལེ་ལོ་ལབ་ཡ་དེ་ག་རེ་ལབ་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ངས་ཡོང་གི་མ་རེད། ངས་ཐུབ་ཀྱི་མ་རེད་ལབ་དེ་ནི་ངས་བརྗོད་ད་མི་བྱེད། ཨ་ལས་དང་པོ་ཡོང་གི་འདུག་མི་འདུག་ཐབས་ཤེས་བྱེད། འབད་བརྩོན་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དང་པོ་ཁོ་རང་ནས་ང་ཡོང་གི་མ་རེད། ཐུབ་ཀྱི་མ་རེད། ང་འཇོན་གྱི་མ་རེད་ལབ་ནས་ཕར་གཡུག་བཞག་མཁན་བྱེད། ཨིན་ཇིའི་ཚིག་ལ་ཞུས་ན་གིབ་ཨབ་བྱེད་མཁན་བྱེད། ཀོན་ཕི་ཌེན་ཊི་ཁྱོན་ནས་ཡོད་མ་རེད་སོ་སོ་ལ། འོ་ད་དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་སོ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 ་ལ་ཡ་མཐོང་ཆུང་བྱེད་མཁན་རེད་བྱེད་རོགས། ཨ་ནི་དེ་འདྲས་ཀྱི་སྒྱིད་ལུག་པའི་ཁ་ས་ཞུམ་པའི་ལེ་ལོ་ཡོད་ན་ལས་ཀ་ག་རེ་ཡིན་ན་དང་པོ་ནས་སྒོ་བཀག་བཞག་ལམ་ཁ་དུ་མ་སོང་བཀག་བཞག་ཁོ་བྱེད་རོགས་འོ་ར་བྱེད་ཀྱི་མ་རེད། བྱས་ཙང་ང་ཚོ་ཞུམ་པའི་ལེ་ལོ་ཟེར་སྡུག་ཅག་དཔེ་ཡོད། ད་མིའི་མི་ཚེ་ནང་མ་ཡོང་བའི་ཐབས་ཤེས་བྱེད་དགོས་གལ་ཆེ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ནུས་པ་ཡོད་རེད་ལབ་ཀྱི་འདུག་ག་རེ་ཡིན་ནའི་བྱེད་ཡ་ནུས་པ་ཡོད་རེད། ད་བྱེད་མ་བྱེད་སོ་སོའི་ལག་པ་རེད་མ་རེད། ཁ་ཤས་ཀྱིས་དང་པོ་ཁོ་རང་ཡོང་གི་མ་རེད། ད་ང་རང་ཚོ་ངས་དཔེ་འདྲ་བོ་བཞག་ཡིན། སློབ་གྲྭ་ཕྲུ་གུ་ཡིན་ན་འཛིན་གྲྭ་10པ་11་12་ཡིན། ད་ང་སའེན་སི་ད་ཡོང་གི་མ་རེད། ད་ཨར་ཊི་ནང་འགྲོ་གི་ཡིན་ལབ་བྱས་ར། ཨ་ལ་དང་པོ་ཡོང་གི་འདུག་མི་འདུག་ཟེར་ཏེ་ལྟ་གི་ཁོ་རང་ཡོང་མ་རེད། དང་པོ་ཁོ་རང་འགྲོ་འདོད་ཁོ་རང་བྱེད་ཀྱི་ཡོད་མ་རེད། ད་འདི་ཞུམ་པའི་ལེ་ལོ་རེད་ད། ཨ་ལས། འཛིན་གྲྭ་10པ་སྔོན་ལ་ཡང་སོ་སོ་ཅིག་སའེན་སི་དང་འདི་འདྲའི་སྒང་ལ་འབད་བརྩོན་གང་ལ་གང་འཚམ་བྱས་ནས་ཡོང་གི་མི་འདུག་ན་ཨ་ནི་མཚམས་འདྲ་བཞག་ན་འགྲིག་གི་རེད་བ། དེ་ཁྱོན་བྱེད་ཀྱི་ཡོད་མ་རེད། དང་པོ་ཁོ་རང་ནི་ང་འཛིན་གྲྭ་10པ་ལ་ཨར་ཊི་ལ་འགྲོ་དགོས་འདུག་ཨ་ནི་གཞན་པ་ཅིག་ལ་འཛུལ་དགོས་འདུག་བསམ་པའི་ཐག་དང་པོ་ནས་བྱས་ནས་སའེན་སི་སྒང་ལ་མ་འགྲོ་མཁན་དེ་འདྲ་ཡོད་རེད་ད། སྐད་ཆ་ད་འདི་གས་དེ་ག་རེ་ལབ་ན་དང་པོ་ནས་ཁོ་འབད་བརྩོན་བྱེད་དགོས་པ་མ་རེད། ཞུམ་པའི་ལེ་ལོ་ཟེར་དེ་ད་ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་དང་པོ་ནས་སྒོ་བཀག་བཞག་ཡོང་གི་མ་རེད། ངས་ཐུབ་ཀྱི་མ་རེད་ཟེར་ཞིང་། ཨ་ནི་དམིགས་བསལ་གྱི་བུ་མོ་ལ་འདི་ཡོང་གི་དང་བུ་ནང་བཞིན་ཡོང་གི་མ་རེད། འཇོན་གི་མ་རེད་ཟེར་དེ་འདྲ་ཡོང་གི་ཡོད་ད། འོ་ད་དེ་ཚོ་སྤྲད་དེ་ཞུམ་པའི་ལེ་ལོ་ཟེར། ད་གཉིས་པ་དེ་ག་རེ་ལབ་ན་ཨ་ནི་སྒྱིད་ལུག་ག་ཟེར་བ་རེད། སྒྱིད་ལུག་པའི་ལེ་ལོ་ཟེར་དེ་ད། ད་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་ནས་སེམས་ཤུགས་འདྲ་བོ་ཅིག་ཁྱེར་སླེབས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་མཐོ་སློབ་ལ་སླེབས་དུས་དང་པོ་ལ་ཨ་ཙི་ད་ང་འཛིན་གྲྭ་12་དུ་ད་ང་མཐོ་སློབ་སླེབས་སློབ་སྦྱོང་ཡག་པོ་བྱེད་དགོས། མཐོ་སློབ་ལ་འགྲོ་ནས་ངས་ཅིག་བྱེད་དགོས་བྱེད་ཀྱི་ཡིན་བསམ་ནས་སླེབས་ཀྱི་ཡོད་རེད། ཡིན་ནའི་ད་དེར་སླེབས་དུས་ཙམ་པ་ལ་ཨ་ནི་གྲོགས་པོ་ངན་པ་དེ་འདྲ་འཕྲད། ཨ་ནི་སྐད་ཆ་ཁོང་ཚོ་གིས་ཨ་ནི་དེ་བ་ལ་ཅིག་ཕེ་སི་བུག་འདྲ་བོ་དེ་འདྲ་དང་ཡུ་ཊུབ་དང་དེ་འདྲ་ལ་ཆོ་མེད་རྒྱུ་དེ་འདྲ་ལྟ། ཨ་ནི་དེ་འདྲ་ལ་མགོ་འཁོར་ནས་ད་དེ་རིང་སློབ་ཚན་འདི་གང་ཡང་མ་རེད། ད་འདི་ལས་འདི་བི་ཌི་ཡོ་འདི་ཡ་འདི་ད་ལེའུ་འདྲ་བོ་འདི་ལྟད་མོ་གི་ལེའུ་འདི་ཀོ་རི་ཡ་གི་ལེའུ་འདྲ་བོ་འདི་ལྟ། ད་འདི་དཔེ་ཡག་པོ་འདུག་ད་ལྟ་ལྟད་མོ་འདི་གང་ཡང་མ་རེད། ད་ནང་ལས་སང་ཉིན་བྱས་ན་འགྲིག་རེད་ལབ་ཡ་བྱོས་ར། ད་འདུག་འདུག་འདུག་བྱས་ནས་ཕར་སྒྱིད་ལུག་ཡ་བྱོས་ར། ཕར་སློབ་སྦྱོང་བྱས་ཕར་འགྱངས། སློབ་སྦྱོང་ལས་ཀྱང་གཞན་དག་ཅིག་གལ་ཆེ་བ་འདྲ་བརྩིས་ནས་ད་འདི་ནང་འགྲོ་བསྡད་ཡ་བྱོས་ར། ཨ་ནི་དེ་འདྲ་བྱེད་འགྲོ་དུས་སྒྱིད་ལུག་པ་ཟེར་ཆགས་ར། ཨ་ནི་སློབ་སྦྱོང་བྱས་ལ་དགའ་རོགས་དགའ་རོགས་དགའ་རོགས་ཟེར་ནས་ཉོབ་ནས། ཨ་ནི་དགའ་རོགས་དགའ་རོགས་ཟེར་སློབ་སྦྱོང་དང་ཐག་རིང་རེད། ཨ་ནི་ཡིག་ཚད་སླེབས་རེད་ལབ་ནས་གཞི་ནས་བྱས་ཡིན་ད། དེ་ནི་སྒྱིད་ལུག་པའི་ལེ་ལོ་རེད། ད་དེ་གས་དེ་བྱེད་སྙིང་བྲོ་བ་མ་རེད་ད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་འདིར་གོ་བརྡ་འཕྲོད་དེ་ངས་ལབ་ཡ། འཕྲོད་དེ་ག་རེ། འོ་ད་སྒྱིད་ལུག་པའི་ལེ་ལོ། ད་ཁྱེད་རང་ཚོ་ལ་ཉེན་ཁ་ཆེ་ཤོས་གཅིག་ག་རེ་ཡོད་ལ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ལས་ཉེན་ཁ་ཡོད་ད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་དཔེ་ཞེ་ན་ཚ་བོ་རེད་ད། ད་ཁ་ཤས་འདི་འདྲ་འདུག་ཕྲུ་གུ་ཁ་ཤས་འཛིན་གྲྭ་ཚོགས་རེད་ལབ་ན་ས་རུབ་འགྲོ་མཁན་དེ་འདྲ་ཡོད་རེད། དེ་བ་ཅིག་འཛིན་གྲྭ་ཚོགས་རེད་ས་རུབ་འགྲོ་རེད། ད་འཛིན་གྲྭ་གྲོལ་རེད་ལབ་དུས་ནམ་ལངས་འགྲོ་མཁན་གཉིད་ཁུག་ཡ་མེད་མཁན་དེ་འདྲ། འཛིན་གྲྭ་ཚོགས་སོང་ན་གཉིད་རྐྱང་རྐྱང་ཁུག་བསྡད་མཁན། ཨ་ནི་དེ་བ་ཅིག་བྱས་དུས་ས་རུབ་འགྲོ་མཁན་དེ་འདྲ་བྱས་ཙང་། ད་དེ་དེ་རིང་སང་ཉིན་འདྲ་བོ་རྒན་ལགས་ཚོ་ཉིན་གུང་རྒྱབ་ནས་འཛིན་གྲྭ་འདྲ་ཚོགས་སོང་ན་ཉིན་གུང་རྒྱབ་ནས་ཚ་བ་ཞིག་འདུག་གཅིག་འདུག་གཉིས་འདུག་ཟེར་འཛིན་གྲྭ་ལ་ཡོང་རོགས་བྱེད་དགོས་མ་རེད། གང་ག་ཡིན་ན་ཡོང་རོགས་བྱེད་ཀྱི་མ་རེད། ད་འདི་གཟའ་ཉི་མ་འགྲོ་བ་ལ་དེ་བ་ལ་དེ་བ་སྦེང་ལོར་རྒྱལ་ས་ལ་འཁྱམ་འགྲོ་དགོས་ལ་ཉི་མ་ཚ་བོ་ག་ཚོད་ཡོད་ན་ཡོད་ག་རེ་ཡོད་ན་ཡོད་ད་རྒྱུག་ཐུབ་ད་དེ་ག་རེད། བྱས་ཙང་སྡུག་པའི་ཕྱོགས་ལ་འགྲོ་ཡ། ང་ཚོས་ཁ་ཤས་ལེའུ་ལེའུ་གི་ཀོ་རི་ཡན་གྱི་ལེའུ་ལེའུ་དེ་འདྲ་ལྟ་ཉིན་མཚན་མེད་པར་གཉིད་མ་ཁུག་ནས་ལྟ་ཐུབ་མཁན་དེ་འདྲ་ཡོད། གཉིད་དགོས་ཀྱི་མ་རེད། ཁ་ལག་དགོས་མ་རེད། འདི་ལྟ་ཐུབ་རེད། སློབ་སྦྱོང་ཏོག་ཙམ་བྱེད་དུ་ཡོད་མ་རེད། ཆུ་ཚོད་ཕྱེད་ཀ་ཡང་བྱེད་ཐུབ་མ་རེད། སྐར་མ་10་ཡང་བྱེད་ཐུབ། གཉིད་ཅོག་རྒྱག་དགོས་རེད། གས་དགོས་བྱེད་ཐུབ་མ་རེད། དེ་ཚོ་བྱ་བ་ངན་ཞེན་གྱི་ལས་ཀ་རེད་ད། བྱ་བ་ངན་པའི་ཕྱོགས་ལ་འགྲོ་ཡ་ལ་དཀའ་ལས་ཞེ་པོ་རྒྱབ་ཐུབ་མཁན། བྱ་བ་ཡག་པའི་ཕྱོགས་ལ་འགྲོ་ཡ་ལ་ཨ་ནི་དཀའ་ལས་རྒྱབ་མ་ཐུབ་མཁན་ཅིག་ཡོད་རེད། ད་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་འདི་རེད་ད། འདུག་ད་དགོང་དག་དེ་བ་ལ་པར་ཊི་འགྲོ་ཡ་རེད། གཞས་འཁྲབ་ཡ་རེད་ལབ་ན་ནམ་འགྲོ་ལངས་འདུག་མཁན་དེ་རེད། ད་གཞས་འཁྲབ་ཡ་སྡུག་ཅག་རེད་ད་གས་ལབ་མེད་ད། ཅི་ད་ང་རང་ཚོའི་མི་ཚེ་ནང་ལོགས་ལ་དགོས་ཡ་གི་རིགས་ཅིག་ད་རེད་བ། ཡིན་ན་ཡང་ད་ཡིན་ནའི་ཁོ་ངེས་པར་དུ་དགོས་མཁོ་དེ་འདྲ་ད་གས་མ་རེད་དེ། ཡིན་ནའི་དགོས་ཡ་རིགས་ཅིག་ད་རེད། ཡིན་ན་དེ་འདྲའི་སྒང་ལ་དབྱིངས་ཞེ་པོ་ཕར་ནས་འགྲོ་མཁན་དེ་རེད་ད། འདི་འདྲའི་ཡོད་ད། གཞས་འཁྲབ་ཡ་ལ་དགའ་བོ་ཡོད་མཁན། གཞས་བཏང་ཡ་ལ་དགའ་བོ་ཡོད་མཁན། ད་ཁོང་ཡང་དེ་གཞས་སློབ་སྦྱོང་བྱེད་མཁན་ནི་མི་ཚོ་ལོགས་ཀ་རེད་བ། ང་རང་ཚོ་སློབ་ཕྲུག་གཙོ་བོ་དེ་ང་རང་ཚོ་སློབ་སྦྱོང་བྱེད་ག་སླེབས་ཡིན་ཟེར་ཡ་དེ། འདི་འདྲའི་གི་སློབ་སྦྱོང་དེ་ཕར་བཞག་ནས་དེ་ཚོའི་རིགས་དེ་ལ་ད་ཞེ་པོ་ཅིག་དབྱིངས་ཕར་འགྲོ་བསྡད་ད། དེ་བྱ་བ་ངན་པའི་ཕྱོགས་ལ་འདིར་ད་ཁྱེད་ཚོ་ད་འདི་འདྲའི་བྱ་བ་ངན་ཞེན་གྱི་ལ་ད་དེ་དགོང་དག་ད་ཕེར་ཝེལ་པར་ཊི་རེད། ཕྲེ་ཤར་པར་ཊི་རེད་ལབ་ན་ད་དཔེར་ན་གཞས་རྫིག་པོ་དེ་འདྲའི་མིའུ་ཟིག་དེ་འདྲ་བཏང་བ་དང་གཟུགས་པོ་གི་རྩ་གང་སངས་ཡོང་མཁན་དེ་འདྲ་ཡོད། འགུལ་སྐྱོད་རྒྱབ་བསྡད་མཁན་དེ་འདྲ་ཡོད། གཟུགས་པོ་གི་རྩ་གང་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་རེད་ད། ད་འཛིན་གྲྭ་ཚོགས་རེད་ལབ་དུས་ཙམ་ས་རུབ་འགྲོ་མཁན་དེ་འདྲ་ཡོད་ར། འོ་ད་དེ་ཚོ་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་བ་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ཡ། ཡ་ད་འདི་བར་དུ་ལེ་ལོ་གསུམ་དེ་ཚར་སོང་། བརྩོན་འགྲུས་དེ་ཚར་སོང་། ད་ང་ཚོ་བརྩོན་འགྲུས་ཀྱི་རྗེས་ལ་བསམ་གཏན་ལབ་ཡ་དེ་ད། བསམ་གཏན་ཟེར་ན། བསམ་གཏན་འདི་ད། ད་བསམ་གཏན་བསམ་གཏན་ལབ་ན་སེམས་རྩེ་གཅིག་ཏུ་གནས་ཡ་དེ་རེད། དགེ་བསམ་གཏན་སེམས་པ་བརྟན་པོ་ལབ་པ་ར། བསམ་གཏན་ཟེར་ཡ་དེ་སེམས་དགེ་བའི་དམིགས་པ་ལ་ཡ་དགེ་བའི་བྱ་བ་ག་རེ་བྱེད་ཀྱི་འདི་ལ་རྩེ་གཅིག་ཏུ་བསྡད་ཐུབ་ཡ་སྒོམ་བརྒྱབ་ནས་བསྡད་དེ་བསམ་གཏན་རེད་ད། མཁྱེན་སོང་། ད་བསམ་གཏན་འདི་ལ་ནམ་རྒྱུན་འདི་ལ་ཁྱེད་རང་ཚོ་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན་དང་སེམས་ཅན་དོན་བྱེད་ཀྱི་བསམ་གཏན་དང་གཉིས་བཤད་དོ། སྤྱིར་བཏང་ང་རང་ཚོ་ནམ་རྒྱུན་བསམ་གཏན་འདི་ལ་ཞི་གནས་དང་ལྷག་མཐོང་ཟེར་གཉིས་ཕྱེ་ཡོད་ད། མཁྱེན་སོང་། བསམ་གཏན་འདི་ལ་ཞི་གནས་དང་ལྷག་མཐོང་ཟེར་གཉིས་ཕྱེ་ཡོད། ད་ཞི་གནས་ཟེར་ཡ་དེ་སྒོམ་བརྒྱབ་ནས། སྒོམ་བརྒྱབ་བརྒྱབ་བརྒྱབ་བྱས་ནས་ད་ཞི་གནས་སྒྲུབ་སྟངས་དེ་ཚོ་ད་མང་པོ་ཡོད་རེད་དེ། སྒོམ་བརྒྱབ་ནས་འགྲོ་ཡ། ཞི་གནས་དེ་སྤྱིར་བཏང་ཐོབ་ཡ་དེ་ཟླ་བ་6་ནང་ལ་ཞི་གནས་ཡག་པོ་བྱས་ནས་སྒོམ་གྱི་ཡིན་ན་ད། ད་རི་སྒང་ལ་དེ་སྒོམ་རྒྱག་པར་འགྲོ་གི་ཡིན་ཟེར་རི་སྒང་ལ་དེ་བསམ་བློ་དེ་ཕྱི་ལོགས་ལ་བཏང་བསྡད་ན་ལོ་20་30་སྒོམ་བརྒྱབ་ན་གྲུབ་འབྲས་ཐོན་ཡ་གང་ཡང་ཡོད་མ་རེད་བ། ད་དངོས་གནས་དྲང་གནས་སེམས་རྩེ་གཅིག་ཏུ་བསྡད་ཡ་གི་ཐབས་ཤེས་བྱས་ན་ཞི་གནས་དེ་ཟླ་བ་6་ད། ད་ ཟླ་བ་དྲུག་ནང་ལོགས་ལ་མི་ཁ་ཤས་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་ནང་ཐོབ་མཁན་དེ་འདྲ་ཡོད་རེད། ཁ་ཤས་ཉི་མ་ཁ་ཤས་ནང་ལ་ཐོབ་འགྲོ་མཁན་དེ་འདྲ་ཡོད་ས་རེད། ད་གང་ལྟར་ག་ཚོད་རིང་ན་ཡང་ཟླ་བ་དྲུག་ལྷག་འགོར་མ་རེད་ཟེར་ནས་སངས་རྒྱས་ཀྱི་དཔེ་ཆ་དེ་ཚོ་ནང་ཡོད་རེད་ད། དེ་ཚོ་ཟླ་བ་དྲུག་ལྷག་འགོར་མ་རེད་ཟེར་ཞི་གནས་དེ་ལྷག་འགོར་མེད་པའི་སྐད་ཆ་རེད། ད་ཞི་གནས་དེ་ཐོབ་སོང་ན་ནི་མངོན་ཤེས་ཐོབ་ཡ་ད་དེ་ཚོ་ལས་སླ་པོ་ཞིག་ཆུ་ཚོད་གཅིག་གཉིས་ནང་མངོན་ཤེས་འགྲུབ་ཤག་ད་འདྲ་མི་འདྲ་མངོན་ཤེས་འདྲ་མི་འདྲ་སྐྱེ་ཡོང་གི་རེད། ད་ཞི་གནས་ཟེར་ཡ་དེ་གཅིག་ཐོབ་སོང་ན་ནི་ཁྱེད་རང་ཚོ་འདི་འདྲའི་ཊ་ར་ཕིག་འདུག་སྦེང་ལོར་སི་ཊི་ནང་ཊ་ར་ཕིག་དང་འདི་འདྲའི་དཀྱིལ་ལ་བཞག་བཞག་གི་ཡིན་ན་མི་དེ་སྒོམ་རྒྱབ་བསྡད་ན་སྒོམ་རྒྱུན་སྤྲོ་ཐུབ་ཡ་ཡོད་མ་རེད། ད་ལྟ་ང་རང་ཚོ་སྒོམ་འདྲ་བོ་རྒྱག་གི་ཡིན་ན་རྐང་པ་ན་གི་འདུག་སྐེད་པ་ན་གི་འདུག་ཅིག་ལས་ཞིག་འདུག་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་སེམས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཞི་གནས་ཟེར་ཡ་ཐོབ་དུས་ཙམ་པ་ལ་སྒོམ་རྒྱབ་རྒྱབ་ག་རེ་ཟེར་ནས་གཟུགས་པོ་དེ་ཤོག་གུ་ནང་བཞིན་ཅིག་དེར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 ་འགྲོ་ནས་ལུས་ལ་དཀའ་ལས་རྒྱུན་ནས་ག་ཡ་མེད་མཁན། ཡང་ང་ཚོ་སློབ་སྦྱོང་འདྲ་བོ་བྱས་ན་སེམས་ཐང་ཆད་མཁན་འདྲ་ཡོད་ར། འོ་དེ་འདྲ་ཡོད་མ་རེད། ཞི་གནས་ཟེར་ཡ་ཐོབ་དུས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་ཐོབ་ར། ལུས་ཡིན་ན་དེར་དེར་ཡང་ཡང་སེམས་ཡིན་ན་སྐྱིད་པོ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 ་འགྲོ། ག་རེ་ཟེར་ན་སྒོམ་རྒྱབ་དུས་སེམས་འདི་སྒོམ་བསམ་བློ་ག་རེ་བཏང་ཡས་འདི་ག་ལ་བཞག་ན་སེམས་པ་བདེ་ཞིང་འགྲོ་བཞག་པ་རེད། ད་སྐྱིད་པོ་ཞེ་པོ་ཅིག་འགྲོ་བཞག་པ་རེད། ཞི་གནས་ཡག་པོ་ཐོབ་ཚར་མཁན་མི་དེ་ཚོ་ཨ་ནི་ང་རང་ཚོ་ཕྱི་ལོགས་ཀྱི་མི་ཡི་སྐད་རྒྱབ་འདྲ་མི་འདྲ་བྱས་ན་ཁོ་སྒོམ་སྤྲོ་ཐུབ་ཡ་ཡོད་མ་རེད། ད་ཁོ་རང་གིས་ཉི་མ་གཅིག་ལ་ཆུ་ཚོད་གཉིས་སྒོམ་གྱི་ཡིན་ཆུ་ཚོད་གསུམ་སྒོམ་གྱི་ཡིན་ཟེར་སྒོམ་མ་རྒྱབ་སྔོན་ལ་བསམ་བློ་ག་རེ་བཏང་གི་ཡོད་ན་དེ་ནང་བཞིན་ང་ཚོ་དཔེར་ན་དགོང་དག་གཉིད་ཁུག་ཙམ་པ་དེ་འདྲ་འདུག་སང་ཉིན་ཞོགས་པ་སྔ་པོ་ལངས་དགོས་བསམ་ན་སང་ཉིན་ཞོགས་པའི་ཆུ་ཚོད་དེ་སྐད་མ་རྒྱབ་སྔོན་ལ་ལངས་ཡོང་གི་འདུག་གཉིད་སད་ཡོང་གི་འདུག་འོ་དེ་ནང་བཞིན་རེད། ཁོ་རང་གིས་ཆུ་ཚོད་ད་གཅིག་སྒོམ་རྒྱག་གི་ཡིན་ཟེར་ཀུན་སློང་ཤུགས་ཆེན་པོ་ཆུ་ཚོད་གཅིག་ཏག་ཏག་ཁོ་རང་ཡང་སྒོམ་གྲོལ་འོང་། ཏག་ཏག་ཁོ་རང་ཆུ་ཚོད་གཉིས་ཀྱི་རྗེས་ལ་ཏག་ཏག་གྲོལ། ཁ་ཤས་ནི་བདུན་ཕྲག་བསྡད་འདུག་ག་ཁ་ཤས་ལོ་བསྡད་འདུག་ག་ད། ཨ་ནི་ཏིང་ངེ་འཛིན་གྱི་ཟས་ཟས་ཟ་འགྲོ་བ་ར། སེམས་ཟེར་ཡ་དེ་སེམས་རྩེ་གཅིག་ཏུ་བསྡད་པའི་ཏིང་ངེ་འཛིན་གྱི་ཟས་དེ་ད་སླེབས་ཡོང་དགོས་བསམ་པ་ལ། ཨ་ནི་ཁོ་ལ་ཁ་ལག་དེ་ནི་དམིགས་བསལ་གྱི་དགོས་ཡ་ཡོད་མ་རེད་ད། ལོ་གཅིག་སྒོམ་བརྒྱབ་བསྡད་ན་ཁོ་ཤི་གི་མ་རེད་ད་ག་ན། འོ་ད་དེ་ཞི་གནས་ཟེར་ཡ་ཐོབ་སོང་ན་དེ་འདྲ་ཡོད་རེད། ད་སེམས་རྩེ་གཅིག་ཏུ་བསྡད་པའི་ཞི་གནས་ཡོད་པའི་སྒང་ལ་ང་ཚོ་ད་ལྟ་ང་ཚོ་ཅིག་བརྟག་དཔྱད་འདྲ་བོ་དང་དཔྱད་པ་འདྲ་བོ་བྱེད་ག་འགྲོ་ན་ང་ཚོ་སེམས་རྩེ་གཅིག་ཏུ་བརླག་འགྲོ་གི་ཡོད་རེད། སེམས་རྩེ་གཅིག་ཏུ་བསྡད་པའི་སྒང་ལ་ཡང་དཔྱད་པ་བྱེད་ཐུབ་ཡོད་མ་རེད་ང་ཚོ། ད་ཞི་གནས་ཡོད་པའི་སྒང་ལ་སེམས་རྩེ་གཅིག་ཏུ་བསྡད་དེ་ད་ཁོ་དབྱིན་ཇི་སྐད་དུ་མ་སོང་ནས་ད་ཁོ་འདི་སྒང་ལ་ག་རེ་བྱས་མ་སི་ཊར་བྱས་ཚར་བ་ད། ཁོ་འདི་སྒང་ལ་མ་སི་ཊར་བྱས་ནས་ད་དཔེ་སེམས་རྩེ་གཅིག་ཏུ་བསྡད་ཐུབ་ཡོད་རེད། ད་འདི་ཡོད་པའི་སྒང་ལ་ཨ་ནི་དཔྱད་པ་བྱེད་ཐུབ་ཡས་ཀྱི་ནུས་པ་ཞིག་སླེབས་ཡོད་རེད། ད་དཔྱད་པ་འདི་མཐར་ཕྱིན་པ་སྤུས་དག་པོ་ཞེ་པོ་ཅིག་བྱེད་ཐུབ་ཡས་ཀྱི་རེད་བ། ད་ཅིག་ག་ལབ་ན་དབྱིན་ཇི་གི་ཚིག་ལ་ཞུ་ན་ཨ་ན་ལི་སིས་ལབ་རེད། ཨ་ན་ལི་སིས་ལ་བྱས་ནས། དཔྱད་པ་བྱེད་ཐུབ་པའི་ནུས་པ་དེ་སླེབས་པ་དང་། ངེས་སོང་། འོ་ད་དེ་འདྲའི་གི་ནུས་པ་དེ་སླེབས་འོང་དུས་ཙམ་པ་ལ་ཨ་ནི་ལྷག་མཐོང་ཟེར་ཡ་ལ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་བ་དང་། འོ་ད་དེ་འདྲའི་ཅིག་ཐོབ་འགྲོ། ད་ཞི་གནས་དང་ལྷག་མཐོང་གཉིས་དེ་ད་བསམ་གཏན་གྱི་ཡོད་ན་མེད་ན་ད་དེ་གཉིས་ཆགས་བསྡད་ཡོད། ཁྱེད་ཚོ། ད་ཡིན་ནའི་ང་ཚོ་ད་ལྟ་ནམ་རྒྱུན་སྒོམ་རྒྱབ་པའི་དེ་ཚོ་བསམ་གཏན་གྱི་ཆ་ཤས་ནང་འགྲོ་དགོས་ར། སྒོམ་རྒྱབ་པའི་ཚོ་བསམ་གཏན་གྱི་ཉམས་ལེན་ནང་འགྲོ་དགོས་ར། ནས་ད་རྩེ་གཅིག་ཏུ་བསྡད་ཞི་གནས་ནང་བཞིན་ད་ཡོང་གི་མ་རེད་དེ། སྐབས་རེ་སྐབས་རེ་ང་ཚོ་སྐར་མ་གཅིག་ཙམ་དེ་འདྲ་བརྟན་པོ་བསྡད་ཐུབ་ཡ་དེ་ཡོང་གི་རེད། སྐར་མ་གཉིས། ཡ་ཡ་སྒོམ་ནམ་རྒྱུན་རྒྱབ་དེ་ཡོང་ཆུ་ཚོད་གཅིག་བརྟན་པོ་བསྡད་ཐུབ་མཁན་དེ་འདྲ་ཡོད་ར། དེ་འདྲ་ཡོང་གི་རེད་ད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདིར་མཁྱེན་སོང་། འོ་ཡ། ད་བསམ་གཏན་བྱས། དེ་ནས་ཤེས་རབ་ལས། ད་ཤེས་རབ། ད་ཤེས་རབ་ལབ་ཡ་དེ་ག་རེ་ལབ་ན། ངས་ནམ་རྒྱུན་བཤད་དེ་ཤེས་རབ་ལབ་ཡ་དེ། ཤེས་རབ་ལབ་ཡ་དེ་སྤྱིར་བཏང་ན་ང་ཚོ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ལབ་ནས་གསུམ་ཡོད་རེད་དེ། ཡིན་ན་ཤེས་རབ་ངོ་མ་དེ་སྒོམ་བྱུང་གི་ཤེས་རབ་དེ་རེད། ད་ཅིག་གི་ཤེས་རབ་ལབ་ཡ་དེ་ག་རེ་ལབ་ན། དགེ་རྒན་གྱིས་དེ་ནས་བསླབ་པ་དང་ཨ་ནི་ཅིག་སློབ་དེབ་ནང་ལ་ཤེས་བཞག་རྒྱུ་དེ་གཅིག་པོ་མ་ཡིན་པ། སོ་སོའི་གི་བརྟག་དཔྱད་བྱེད། ཞིབ་འཇུག་བྱེད། ཨ་ནི་ཕ་གི་ཉམས་མྱོང་གི་ར་འཕྲོད་པའི་ད་སློབ་སྦྱོང་ཞིག་སླེབས་ཡོད་རེད། སོ་སོའི་སེམས་ནང་སློབ་སྦྱོང་དེ་ལ་ཤེས་རབ་ལབ་པ་དོན་དག་རྡོག་རྡོག་དེ་དང་། ད་ག་ཅིག་དགེ་རྒན་རྩ་ནས་ཤེས་པ་འདྲ་བོ་དང་དེབ་ཀློག་ནས་ཤེས་པ་མ་ཡིན་པ། སོ་སོའི་མི་ཚེ་ནང་ལ་ཉམས་མྱོང་གི་ཐོག་ནས་དཔྱད་པ་བྱས་ནས་ར་སྤྲོད་བྱས་ན་ཉམས་མྱོང་གི་ཐོག་ནས་ཤེས་བཞག་རྒྱུ་དེ་གི་ད་ཤེས་རབ་དེ་དངོས་གནས་ཤེས་རབ་ངོ་མ་དེ་ད། ཁྱེད་ཚོ་ཤེས་རབ་ལབ་ན་དེ་འདྲ་ཅིག་ལ་གོ་དགོས་ཡོད། ད་སྤྱིར་བཏང་ནས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ལབ་གསུམ་ཡོད་རེད། ད་ད་ལྟ་འདིའི་ནང་ལོགས་ལ་དོན་དམ་རྟོགས་པའི་ཤེས་རབ་ལབ་ཡ་དེ། ཨ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཡ་དེ་ག་ལ་བ། རིག་པའི་གནས་ལྔ་ཡོད་ར། རིག་པའི་གནས་ལྔ་ནང་ནས་ག་རེ། དང་པོ་དེ་ག་རེ། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཨ་ནི་ག་རེ་ཟེར། ག་ཟེར། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཨ་ནི་གཅིག་ག་རེ་ད། ང་རང་བརྗེད་འགྲོ་བརྗེད་འགྲོ། གཅིག་ནང་དོན་རིག་པ། གཅིག་ཚད་མ་རིག་པ། ཚད་མ་རིག་པ་གཅིག་འདི་ལྔ་ཡོད་ར། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ལྔ་ཡོད་ར། ལྔ་ཡོད་ར། གཅིག་ལྔ་ཡོད་ར། ད་སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ། ཨ་ནི་ཚད་མ་རིག་པ། ནང་དོན་རིག་པ་ལྔ་ཡོད་ར། ནང་དོན་རིག་པ་ནང་ལོགས་ལ་ཡང་ཨ་ནི་སྟོང་པ་ཉིད་ཟེར་ཞིག་འདུག་ང་ ཚོ་ནང་ཆོས་ནང་བཤད་སྟོང་པ་ཉིད་ཀྱི་ཉམས་ལེན་འདི་སྟོང་པ་ཉིད་ཟེར་ཏེ་སློབ་སྦྱོང་བྱས་ནས་སྟོང་པ་ཉིད་འདི་ཨ་ནི་ཅིག་དགེ་རྒན་རྩ་ནས་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ད་སྒོམ་བརྒྱབ་ནས་སོ་སོའི་གི་སྒོམ་བྱུང་གི་ཉམས་མྱོང་གི་ཐོག་ནས་སྟོང་པ་ཉིད་ཟེར་ཤེས་སོང་ན་ད་འདི་ལ་དོན་དམ་རྟོགས་པའི་ཤེས་རབ་ཟེར་འདི་ལབ་པ་ལྟར། ད་ལྟ་འདི་ཤེས་བཞིན་དོན་དམ་རྟོགས་པའི་ཤེས་རབ། ད་འདི་ལ་གནས་ལུགས་རིག་པ་དངོས་ཡོད་གནས་ཚུལ་དཔྱད་པ་བྱེད་པའི་ད་དངོས་ཡོད་གནས་ཚུལ་ཕྲ་ཤོས་དེ་དེ་ཡིན་ཟེར་བ་དང་། ད་འདི་མ་ཡིན་པ་ང་རང་ཚོ་སྨན་གྱི་ཐོག་ནས་ཅིག་དེ་རིང་སང་ཉིན་སྨན་ད་ཀོ་རོ་ན་བྷའི་རེ་སི་ད་འདི་མང་པོ་ཅིག་དཔྱད་པ་བྱེད་ཀྱི་ཡོད་ར། ད་བྷའི་རེ་སི་འདི་ག་འདྲ་ཡིན་མིན་ད་འདི་ཚོ་སློབ་སྦྱོང་བྱེད་ཀྱི་ཡོད་ར། ད་འདི་ཚོ་སྟོང་པ་ཉིད་ཟེར་ཡ་དེ་མ་ཡིན་པའི་གི་ད་སློབ་སྦྱོང་ག་རེ་ཡིན་ན་སློབ་སྦྱོང་ག་རེ་བཟོ་བ་རིག་པ་བཟོ་རིག་པ་ག་རེ་ཡིན་ན་ནང་དོན་རིག་པ་ནང་ལོགས་ལ་མང་པོ་ཡོད་ར། ད་འདི་གི་ཚང་མ་ལ་ག་རེ་ལབ་དགོས་ལབ་ན་ཨ་ནི་འདི་འདི་རེད་ད། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། རིག་པའི་གནས་ལྔ། རིག་པའི་གནས་ལྔ་ནང་ནས་སྟོང་པ་ཉིད་ཕར་ཕུད་པའི་ཚང་མ་ལོ་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ལབ་ཡ་དེ་ལ་འཛུལ་འགྲོ་བ་ད། ད་བཟོ་རིག་པ་ག་ལ་ཁྱེད་རང་ཚོས་རི་སར་ཆི་བྱས་ནས་སློབ་སྦྱོང་བྱས་ནས་ད་ཉམས་མྱོང་གི་ཐོག་ནས་ཤེས་ཀྱི་ཡིན་ན་འདྲ། གསོ་བ་རིག་པ་ཡིན་ད་ལྟ་ཁྱེད་རང་ཚོ་ད་BCA་ཀམ་པུ་ཊར་ག་ལ་ག་རེ་ཡིན་ན་ཁོ་སློབ་སྦྱོང་བྱས་ནས་ཉམས་མྱོང་གི་ཐོག་ནས་ག་རེ་ཤེས་ཀྱི་ཡོད་ན་སོཕ་ཝེར་བཟོ་གི་ཡོད་ན་ཧར་ཌི་ཝེར་བཟོ་གི་ཡོད་ན་ག་རེ་བཟོ་གི་ཡོད་ན་ད་འདི་གའི་འདི་སློབ་སྦྱོང་འདི་གའི་འདི་ཚང་མ་ག་རེ་ལབ་ན་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་ཡ་ཆགས་ཡོད་རེད། ད་སྟོང་པ་ཉིད་གཅིག་པོ་ཅིག་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ད་སོ་སོ་དགེ་རྒན་རྩ་ནས་སྦྱང་གི་ཡིན་ན་དཔེ་ཆ་ཀློག་ནས་སྦྱང་ཐོས་བསམ་སྒོམ་ནས་འདུག་ཅིག་འགྲོ་དགོས་དུས་ཙམ་པ་ལ་དེ་འདྲའི་གི་ཤེས་རབ་དེ་ག་རེ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། ད་དོན་དམ་རྟོགས་པའི་ཤེས་རབ་དང་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་དོན་དག་འདི་རེད་ད། མཁྱེན་སོང་། འོ་ད་འདི་རེད། ད་འདི་ལ་སེམས་ཅན་དོན་བྱེད་ཀྱི་ཤེས་རབ་ལབ་ཅིག་བྲིས་འདུག་འདི་ལ་ཁྱེད་རང་ཚོ་ལ། སེམས་ཅན་དོན་བྱེད་ཀྱི་ཤེས་རབ་ལབ་ཡ་དེ་ད་སེམས་ཅན་གྱི་དོན་ཟེར་དེ། ད་གང་ལྟར་གནས་སྐབས་དང་འོས་ག་ལ་བར་སེམས་ཅན་གྱི་དོན་ང་ཚོ་འདི་འདྲ་ཡོང་གི་འདུག་སེམས་པ་བཟང་པོ་ཡིན་ཟེར་ཅིག་འགྲོ་བཞག་ག་བྱེད། མི་ལ་སེམས་པ་བཟང་པོ་བྱེད་ཀྱི་ཡིན་ཟེར་འགྲོ་ག་བྱེད། མཚམས་རེ་ང་ཚོ་མི་ཕ་གི་དེ་ལ་ཕན་པའི་ཚབ་ལ་གནོད་ཡ་བྱེད་ཀྱི་འདུག་ཕན་རྒྱུ་གི་ཚབ་ལ་གནོད་ཡ་བཟོ་ཡ་ཆགས་རོགས། བྱས་ཙང་སེམས་པ་བཟང་པོ་གཅིག་པོ་གིས་ཕན་གྱི་མི་འདུག་ཨ། སེམས་པ་བཟང་པོ་ཡོད་པའི་སྒང་ལ་ཕ་རོལ་པོ་དེ་ལ་ཕན་པའི་ལས་ཀ་བྱེད་སྟངས་དེ་གི་དེ་ཤེས་དགོས་ཀྱི་འདུག་ཕན་པའི་ལས་ཀ་བྱེད་སྟངས་ཤེས། བྱས་ཙང་ང་ཚོ་ག་རེ་ཐབས་དང་ཤེས་རབ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ག་དུས་ནས་གསུངས་པ་རེད། ཐབས་ཤེས་གཉིས་ཟུང་དུ་འགྲོ་གི་རེད། བྱས་ཙང་སེམས་པ་བཟང་པོ་གཅིག་པོ་གིས་འགྲིག་མ་རེད། ལྷག་བསམ་གཅིག་པོ་གིས་འགྲིག་མ་རེད། ཨ་ནི་མི་དེ་ལ་ཤེས་ཡོན་དགོས་རེད་ཟེར། ཤེས་རབ་དེ་དགོས་རེད་ལབ་ཤེས་དགོས་རེད་བ། བྱས་ཙང་ང་ཚོས་སེམས་པ་བཟང་པོ་ཡོད་ཟེར་འདི་གཅིག་པོ་གིས་རྒྱུགས་བསྡད་ན་ཕན་གྱི་མ་རེད། ད་འདི་ཕ་གི་བྱེད་སྟངས་མ་ཤེས་པ་བྱས་ན་མཚམས་རེ་ང་ཚོས་སེམས་པ་བཟང་པོ་ཅིག་བྱེད་ག་འགྲོ་བ་ཅིག་ཕ་རོལ་དེ་ལ་ཕན་རྒྱུ་གི་ཚབ་ལ་གནོད་རྒྱུ་ཆགས་པ་རེད། ད་དེ་ཚོ་དེ་དེ་སེམས་ཅན་དོན་བྱེད་ཀྱི་ཤེས་རབ་དེ་མེད་ད། མཁྱེན་སོང་། སེམས་ཅན་དོན་བྱེད་ཀྱི་ཤེས་རབ་ཟེར་དེ་གདུལ་བྱ་གི་ཁམས་དང་མོས་པ་དང་དབང་པོ་དང་འཚམས་པའི་སྒོ་ནས་ཨ་ནི་ཕ་རོལ་པོ་དེ་ལ་ཆོས་བཤད་ཀྱི་ཡིན་ན་ཕན་ཐོགས་བྱེད་ཀྱི་ཡིན་ན་ག་རེ་བྱེད་ཀྱི་ཡིན་ཏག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 ་བྱེད་ཐུབ་མཁན་དེ་ལ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཤེས་རབ་ཟེར་ཅིག་ད་ཤེས་རབ་འདི་འདྲ་ཅིག་ཡོད་དེ་རེད་ད། མཁྱེན་སོང་། ད་ང་རང་ཚོ་ཤེས་རབ་ལ་ཡང་ཅིག་ང་ཚོ་འདི་འདྲ་ཡོང་གི་འདུག་ད་ལྟ་འདི་ཁྱེད་རང་ཚོ་དེབ་ནང་ལ་ད་མི་འདུག་འདི་ནང་ལ་ད་ཁྱེད་བྲིས་མི་འདུག་སྟེ། ཡང་དཔེ་ཆ་ཁ་ཤས་ནང་ཤེས་རབ་འདི་ལ་ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། ཤེས་རབ་རྒྱ་ཆེ་བ་ཟེར་ཡ་དེ་འདྲ་ཡོང་གི་འདུག་ཤེས་རབ་གསལ་བ་ལབ་ན་ག་རེ། མི་ཁ་ཤས། ཤེས་རབ་མྱུར་བ་ཡོད་རེད་ད། ཨིན་ཇི་གི་ཚིག་ལ་ཞུ་ན་fast intelligence ཟེར་ཡ་དེ་རེད། Fast intelligence ཟེར་ཡ་དེ། དེ་དགེ་རྒན་གྱིས་འཛིན་གྲྭ་ནང་བསླབ་དུས་ག་རེ་ཡིན་ན་ཏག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 ་ལམ་སང་ལམ་སང་ཤེས་འགྲོ་མཁན་གྱི་ཅིག་འདུག་མ་ཤེས། དེ་ཤེས་རབ་མྱུར་པོ་ཞུ་རེད། ཡིན་ན་ཡང་དེ་རིང་རྒན་ལགས་ཀྱིས་བསླབ་དུས་ཏག་ཏག་ཤེས་ཀྱི་ཡོད་རེད་ད། སང་ཉིན་རང་ཅག་སྐད་ཆ་དྲིས་པ་ཡིན་ན་རྒན་ལགས་ཀྱིས་དེ་རིང་བསླབ་རྒྱུ་དེའི་སྐོར་ལ་དྲི་བ་འདྲ་བཏང་ཅིག་སྐད་ཆ་དྲིས་པ་ཡིན་ན་ལབ་ཡ་མེད་མཁན་དེ་འདྲ་རེད། ཤེས་རབ་མྱུར་པོ་ཡོད་རེད་དེ་ཤེས་རབ་གསལ་པོ་ཡོད་མ་རེད། ཕྲུ་གུ་ཁ་ཤས་དང་པོ་རྒན་ལགས་ཀྱིས་བསླབ་དུས་ཡིན་ན་འདྲ་དེབ་ཀློག་ནས་ཅིག་སྦྱང་དུས་ཤེས་ཁག་པོ་ཞུ་ཡོད་རེད། ཅིག་ཤེས་ཚར་སོང་ན་ག་དུས་སྐད་ཆ་དྲིས་ན་ཏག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 ་ལབ་ཡ་ཡིན་མཁན་ཅིག་རེད། དེ་ཤེས་རབ་གསལ་པོ་ཡོད་ད། Clear intelligence དེ་ཡོད་ད། ཡིན་ནའི་ཁོ་ལ་ག་རེ་ཡོད་རེད། Fast intelligence ཡོད་མ་རེད་ད། མི་ཁ་ཤས་ཤེས་རབ་ཡོད་མྱུར་པོ་ཡོད་ད། ཡིན་ནའི་ཤེས་རབ་གསལ་པོ་ཡོད་མ་རེད། ཁ་ཤས་ཤེས་རབ་དཔེ་གསལ་པོ་ཡོད་རེད། ཁ་ཤས་ཤེས་རབ་མྱུར་པོ་ཡོད་མ་རེད་ད། དེ་གཉིས་ཁྱད་པར་ཡོད་རེད། འགྲིག་སོང་། གོ་བརྡ་འཕྲོད་དེ་ངས་ལབ་ཡ་དེ། གོ་བརྡ་འཕྲོད་དེ་ཁྱེད་རང་ཚོ། ངས་དེ་ཡིན་ཟེར་ད་ཚང་མ་ལ་ལན་རྒྱག་ངེས་སུ་མི་འདུག་ག་རེ་ཆད་སོང་ག་རེ། ངས་དྲ་རྒྱ་ཆད་རེད་ག་རེ། ཚང་མ་ལ་འཇམ་གླིང་འདྲ་ཆགས་སོང་། གོ་འདུག་གི་ལ། ཁྱེད་རང་ཚོ་ལ་ག་རེ་ཡོད་དྲན་འདུག་ཤེས་རབ་གསལ་པོ་ཡོད། ཤེས་རབ་མྱུར་པོ་ཡོད། ག་རེ་ཡོད། ཁ་ཤས་ཤེས་རབ་གསལ་པོ་ཡོད་རེད། ཁ་ཤས་ཤེས་རབ་མྱུར་པོ་ཡོད་རེད། ད་ཁ་ཤས་ལ་ཤེས་རབ་ག་རེ་ཡོད་ལབ་ན་ཤེས་རབ་ཨ་ནི་གཏིང་ཟབ་པོ་ཟེར་ཡ་དེ་རེད་ད། ཤེས་རབ་གཏིང་ཟབ་པོ། ཤེས་རབ་ཟབ་པ་ཟེར་ཡ་དེ་རེད་ད། ཤེས་རབ་ཟབ་པ། ཤེས་རབ་གསལ་བ། མྱུར་བ། ཟབ་པ་ཟེར་ཡ་དེ་རེད། ཟབ་པ། ཨིན་ཇིའི་ཚིག་ལ་ཞུས་ན་deep intelligence ཟེར་ཡ་དེ་རེད་ད། Deep intelligence། རྡོ་ཁ་ཤས་དཔེར་ན་ཨང་རྩིས་འདྲ་བོ་རྒྱག་གི་ཡིན་ན། ཨང་རྩིས་དེ་ཚོ་དཔེ་སི་ཊེབ་དང་སི་ཊེབ་མར་འཛུལ་ནས་མར་གཏིང་ཟབ་སློབ་སྦྱོང་བྱེད་མཁན་ཅིག་ཡོད་རེད། རྩིས་དེ་ཚོ་གཙང་མ་ཡག་པོ་ཞིག་རྒྱག་མཁན་ཅིག་ཡོད་རེད། འོ་འདི་ག་རེ་ལབ་ན་ཤེས་རབ་ནི་ཟབ་པ་ཟེར། ཟབ་པ། གཙང་མ། སློབ་སྦྱོང་ག་རེ་བྱེད་ཀྱི་ཡིན་ན་གཙང་མ་ཡག་པོ་ཞིག་བྱེད་མཁན་ཅིག་ཡོད་རེད། ད་འདི་ཤེས་རབ་ཟབ་པོ་རེད་ད། ཨ་ཁོ་ཟེར། འོ་དེ་འདྲའི་གི་སློབ་སྦྱོང་བྱེད་མཁན་ཅིག་ད་ཁ་ཤས་ཡང་སློབ་སྦྱོང་ལ་གཏིང་ཟབ་པོ་གང་མེད་ཡབ་ཡབ་ཡབ་འགྲོ་བསྡད་མཁན་ཅིག་ཡོད། ད་དེ་ཚོ་སྤྲད་དེ་ཤེས་རབ་ཟབ་པོ་ཡོང་བ་ད། ཤེས་རབ་ཟབ་པ་ལ་ཡང་མར་གཏིང་ནས་མར་འཛུལ་ནས་གཏིང་ནས་མར་ཁོག་པ་འཁྲུ་མཁན་ཅིག་ཡོད་ད། དེ་ཤེས་རབ་ཟབ་པོ་ཟེར་མཁན་ཟེར། ད་མི་ཁ་ཤས་ག་རེ་ཤེས་རབ་རྒྱ་ཆེན་པོ་ཟེར་ཡ་དེ། Vast Intelligence ཟེར་ཡ་དེ་ད། ད་དཔེ་རྡོ་ཨ་མི་ཁ་ཤས་དཔེར་ན་སྐད་འདྲ་བོ་ཆ་བཞག་ན་སྐད་ཡིག་མི་འདྲ་བ་འཛམ་བུ་གླིང་མི་འདྲ་བ་སྐད་ལྔ་དྲུག་དེ་འདྲ་རྒྱབ་ཐུབ་མཁན་དེ་འདྲ་ད། འོ་དེ་ཚོ་ད་ཨིན་ཇིའི་ཚིག་ལ་ཞུ་ན་ཤེས་རབ་རྒྱ་ཆེ་བ་ལབ་ཡ་དེ་མལ་ཊི་ཊེ་ལེན་ཊི་ལབ་ཡ་དེ་ད། མལ་ཊི་ཊེ་ལེན་ཊི་ཟེར་ཨིན་ཇིའི་ཚིག་ལ་ཞུ་ན། མལ་ཊི་ཊེ་ལེན་ཊི་དང་མི་ཁ་ཤས་རྒྱ་སྐད་རྒྱབ་ཤེས་མཁན། ཨ་ནི་ཁ་ཟེ་ཨིན་ཇི་སྐད་རྒྱབ་ཤེས་མཁན། ཨ་ནི་བོད་སྐད་རྒྱབ་ཤེས་མཁན། རྒྱ་གར་སྐད་རྒྱབ་ཤེས་མཁན། སྐད་ཡིག་མི་འདྲ་བ་མང་པོ་རྒྱབ་ཐུབ་མཁན་དེ་འདྲ་འདུག་དེ་ཚོ་སྤྲད་དེ་ཨ་ནི་མལ་ཊི་ཊེ་ལེན་ཊི་རེད། ད་ད་ག་ནང་བཞིན་ཡང་མི་ཁ་ཤས་ཡང་སློབ་སྦྱོང་གཙོ་བོ་མ་ཡིན་པ། སློབ་སྦྱོང་ལ་ཡིན་ན་ཡ་ཡོད་ཡག་པོ། རྩེད་མོ་ཡིན་ན་ཁོ་ཨང་དང་པོ་རྐྱང་རྐྱང་ལེན་མཁན་དེ་ཡོད་ད། རྩེད་མོ་ཡིན་ན་ཡང་རྩེད་མོ་དེ་ལ་མི་ཁ་ཤས་རྐང་རྩེད་སྤོ་ལོ་རྩེ་ཤེས་ཀྱི་ཡོད་ན་ལག་རྩེད་སྤོ་ལོ་རྩེ་མི་ཤེས་ཀྱི་ཡོད་རེད། མི་ཁ་ཤས་ལག་རྩེད་སྤོ་ལོ་ཡག་པོ་ཡོད་ན་རྐང་རྩེད་སྤོ་ལོ་རྩེ་མི་ཤེས་མཁན་དེ་ཡོད། ད་འདི་འདྲ་མི་འདྲ་མང་པོ་འདུག་མི་ཁ་རིགས་གཅིག་ཡོད་ད། རྩེད་མོ་ག་རེ་རྩེ་གི་ཡོད་ན་ཁོ་ཚང་མ་ལ་ཡག་པོ་ཡོད། ལག་རྩེད་སྤོ་ལོ་ཡག་པོ་ཡོད། རྐང་རྩེད་སྤོ་ལོ་ཡག་པོ་ཡོད། རྩེད་མོ་ག་འདྲ་རྩེ་གི་ཡོད་ན་ཁོ་ཆ་ཚང་ལ་ཡོད་དེ་ངེས་ཅན། ད་འདི་ཁོ་རང་ཁོ་རང་རྩེད་མོའི་སྒང་ལ་ཡ་ཤེས་རབ་འདི་ག་རེ་ཡོད་རེད་ལབ་ན་ཤེས་རབ་འདི་རྒྱ་ཆེན་པོ་ཡོད་བསྡད་པ་ཅིག་མི་ཁ་ཤས་ཡང་རྩེད་མོ་གཅིག་པོ་མ་ཡིན་པ་ཤེས་ཡོན་གྱི་སྡེ་ཚན་ག་བ་ལ་འཛུལ་ཟེར་ན་ཡང་ཚང་མ་ལ་ཡོད་དེ་ངེས་ཅན་ད། འདི་ཡང་ཁོ་ཤེས་རབ་རྒྱ་ཆེ་བ་དེ་ཡང་གཏིང་ཟབ་འགྲོ། ཁོ་ཕིལ་མི་འདྲ་བ་ག་ལ་ཆགས་ཡོད་ར། རྩེད་མོ་གི་ནང་ཚན་ཙམ་མ་ཡིན་པ་ཡང་རྩེད་མོ་དང་འབྲེལ་བ་ཅི་མེད་དེ་སློབ་སྦྱོང་སྒང་ལ་ཡོད་ར། འདི་འདྲའི་སྒང་ལ་ཡང་འདི་ཡོད་བསྡད་པ་འདི་འདྲ་ཡོང་བ་ད་ཚང་མ་སྒང་ལ་ཡོད་དེ་ནི། མི་ཁ་ཤས་སྐད་ཡིག་སྒང་ལ་ཡག་པོ་ཡོད་དེ་ནི། ནམ་རྒྱུན་ཡང་ཅིག་སའེན་སི་སྒང་ལ་ཡག་པོ་ཡོད་དེ་ནི། རྩེད་མོ་སྒང་ལ་ཡག་པོ་ཡོད་དེ་ནི། གང་ག་ཐོག་ལ་ཡག་པོ་ཡོད་དེ་ནི་འདི་འདྲ་ཡོད། ད་དེ་ཚོ་སྤྲད་དེ་ཝཱ་སི་ཊི་ཨིན་ཊེ་ལི་ཇེན་སི་ཟེར། དེ་ད་ག་སེ་ཡག་པོ་ཡོད་རེད་ཟེར་ཏེ་ཏོག་ཏོག་ཤེས་པའི་སྐད་ཆ་མ་རེད་ད། ཚང་མ་ལོ་ལ་ཁུངས་ཆོད་པོ་སྤུས་དག་པོ་ཡག་པོ་ཡོད་དེ་ངེས་ཅན། འདི་ལ་ཝཱ་སི་ཊི་ཨིན་ཊེ་ལི་ཇེན་སི་ཟེར་བ་ད་མལ་ཊི་ཊེ་ལེན་ཊི་ལབ་ན་ཡང་འགྲིག་གི་རེད། ད་ཁྱེད་རང་ཚོ་མཁྱེན་སོང་། ད་ཁྱེད་རང་ཚོ་ལ་ག་རེ་ཡོད་ད། མལ་ཊི་ཊེ་ལེན་ཊི་ཡོད་རེད། བི་སི་ཨེ་དེ་ཚོ་ཡོད་ཀྱི་ད་འོ་ན་དྲན། ག་རེ་ཡོད་ད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཤེས་རབ་བཞིའི་ནང་ག་རེ་ཡོད་ད། ག་རེ་ཡོད་ཟེར། ད་ངས་ཁྱེད་རང་ཚོ་ལ་སྐད་ཆ་དྲིས་ཡོད་ད། ཁོ་རང་ཚོ་འཇམ་ཐིང་བསྡད་དེ་ཡོད། ལེ་ལོ་གསུམ་དེ་ན་ག་རེ་ཡོད་དམ། ད་ངས་ང་ཚོ་ལེ་ལོ་གསུམ་ཡོད། ཞུམ་པའི་ལེ་ལོ། ཨ་ནི་ག་རེ། བྱ་བ་ངན་ཞེན་གྱི་ལེ་ལོ། ཨ་ནི་སྒྱིད་ལུག་པའི་ལེ་ལོ་ཟེར་གསུམ་བཤད་ཡིན་པ། འདི་གསུམ་ན་ག་རེ་ཡོད། ཡ་ད་གསུང་བྱོན་ཤོག་ཁྱེད་རང་ཚོ། ད་གསུང་བྱོན་ས་མ་རེད་དོ། ག་རེ་ཁྱེད་ཚོ་ཞེད་དེ་རེད་ག་རེ། ཡ་གོ་མ་སོང་། ཚུལ་ཁྲིམས་སྒྲོལ་མ་ཅིག་གསུངས་ཏེ། ལགས་རྒན་ལགས་དྲི་བ་ག་རེ། ཇི་ལྟར་དྲི་བ་སྐོར་འགོ་ཚུགས་མི་འདུག་མ། ཨ་ཡ། ཡ་ད་གལ་མི་འདུག་དེ་བཞག་ད་ཁྱོད་ཚོ་འཛིན་གྲྭ་གཞན་དག་འགྲོ་རེད་ཤག་ད་དེ་རིང་ངས་བསླབ་རྒྱུ་དེ་གི་གོ་བརྡ་འཕྲོད་སོང་། ཚང་མ་ལ་གོ་བརྡ་འཕྲོད་ཡོད་པའི་རེ་བ་ཡོད། མ་འཕྲོད་པ་ཡིན་ན་ངས་ད་ལྟ་འདི་རི་ཀོར་ཌིང་བྱེད་དེ་ཡོད་རོ། ངས་རྗེས་ལ་ཡང་རྒྱུ་འདི་བླུགས་ནས་བཏང་ཡོང་ང་། ཁྱེད་རང་ཚོ་ཉན་ཨ། ལགས་སོ་རྒན་ལགས། ཡ་ཡ་ད་ག་ཡིན། ཨ་ནི་ཞུ་དོན་འཇགས་གོ། ལགས་སོ་རྒན་ལགས། ཨོ་ཡ། རྒན་ལགས་ཐུགས་རྗེ་གནང་།